གི་ཁ་སང་ངེད་ཀྱི་ས་གནས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་མཉམ་དུ་དེ་གི་འབྲེལ་ཡོད་ཀྱི་མི་སྣ་དེ་ཚོ་འགྲོ་ཉིན་རེད་དེ་ཤ་སོང་དེ་དཔལ་ལྡན་ཚོགས་གཙོ་སྲིད་སྐྱོང་མཆོག་གིས་གསལ་བཤད་ཅིག་གནང་ནས་གནད་འགག་ཆེན་པོ་འདྲ་བོ་ཞིག་གི་ཐོག་ནས་གསུངས་རེད། སྤྱིར་བཏང་རྩ་བའི་དེ་ཚོ་དཔང་རྟགས་སྟོན་མ་ཐུབ་པ་གི་གནས་སྟངས་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་ལ་གང་འཚམ་མང་པོ་ཞིག་མཐོང་སོང་སྟེ། ད་ཡིན་ན་ཡང་། ད་ལྟའི་དུས་ཚོད་ལ་ང་རང་ཚོ་གནས་སྟངས་མང་པོ་ཞིག་གི་ཐོག་ནས་དེ་ཨུ་ཚུགས་མཐར་སྐྱེལ་བྱས་ནས་སྐད་ཞུས་ནས་དེ་དགོས་མཁོ་འདྲ་ཆེན་པོ་གས་ཚོར་མ་སོང་། ང་ཚོས་མི་རེ་རེ་རེ་གི་ནང་ལ་འགྲོ་ཡས་མ་མྱོང་ལ། འགྲོ་ནས་ཇ་བཏུང་བྱས་ཇ་ཕོར་པ་གང་བྱས་བཏུང་མ་མྱོང་ལབ་ཡོད་མ་གཏོགས་ཅིག་གིས། ཨ་ནི་ཇ་ཕོར་པ་གང་བྱས་བཏུང་མ་ཡང་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ནང་ལ་འགྲོ་ནས་ཇ་ཕོར་པ་བཏུང་ཡ་དང་ཕྱི་ལོགས་ལ་ཇ་བཏུང་ཡ་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་པས་སོང་ཙང་དེ་བྱས་མེད་ཞེས་ནས། སྨོན་ལམ་རྒྱག་གི་ཡོད། གུས་པ་རྩ་ནས་ཞུ་མི་དགོས། ཡིན་ནའང་དེ་རིང་ངས་དཔང་རྟགས་འཁུར་ཡོད། འདི་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་ད་ངོ་མི་ཤེས་བཅར་འདྲི་བྱས་མེད་ཟེར་འདི། ད་ལྟ་འདི་ཕ་ན་ལ་ལས་ཀ་ལས་གཉེར་གྱི་དེ་དང་ཚོགས་གཙོ་དེ་གཉིས་ཀྱང་གི་རེད། ད་དཔང་རྟགས་ཁུར་ཞུ་ད་བསྟན་དགོས་ར། གྲོས་ཚོགས་ཀྱི་སྡིངས་ཆའི་ནང་ལ་ཡ་ཡིག་ཆ་འཕྱར་ཡས་དེ་འདྲ་ཆོག་གི་ཡོད་མ་རེད། བཀའ་འཁྲོལ་ཞུ་ཚར་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུ། བཀའ་འཁྲོལ་ཞུ་ནས་ཞུ་དགོས། དེ་ཡིན་དུས་དཔང་རྟགས་འདི་རང་ཁུར་ཡོད། དེ་ཡིན་དུས་མ་འོངས་པ་དཔལ་ལྡན་སྲིད་སྐྱོང་གི་ལས་ཀ་ག་རེ་ཡིན་ནས་བཀའ་མོལ་ག་རེ་གསུངས་ན་དངོས་གནས་དྲང་གནས་པར་དེ་འདྲ་བསྟན་གནང་སོང་། པར་དེ་གའི་དེ་ད་ལྟ་ངས་Tibet Town Project གི་མི་ལྔ་དེ་སུ་སུ་རེད་ཕྱིན་ལབ་ལབ་ན་ང་ལམ་སང་ལབ་ཡས་མེད། ང་མི་ནི་སོ་ཊ་ལ་ཡོང་པའི་སྐབས་ལ་མཉམ་དུ་ཚོགས་འདུ་ཚོགས་ཡོད་རེད། པར་བརྒྱབ་ཡོད་རེད། མི་མང་ཚོགས་འདུ་ཚོགས་ཡོད་རེད། དེ་རྒྱབ་ཀྱི་རེད་བ། དེ་གི་ཨ་མི་རི་ཀ་ཡོངས་རྫོགས་ལ་ཁོང་ཚོ་ང་མཉམ་དུ་འགྲོ་བསྡད་པ་དེ་ཁྱབ་ཀྱི་ཡོད་མ་རེད་བ། དེ་ཚོ་ད་སུས་ཀྱི་ཐོག་མ་ག་རེ་གསུངས་སོང་། འདི་ལ་ལན་ག་རེ་བརྒྱབ་སོང་། ཨ་ནི་ད་ལྟ་ག་རེ་གསུང་དགོས་ཀྱི་འདུག་དེ་གས་དེ་ཐུགས་གཟབ་གནང་བ་ཡིན་ན། ཨ་ནི་ད་ལྟ་བཀའ་མོལ་འདི་གས་དེ་ཡང་བསྐྱར་ཡོང་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཞེས་ནས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་29རེས་གཟའ་སྤེན་པའི་གི་ཉིན་དེ་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཨ་རིའི་མི་ནི་སོ་ཊའི་བོད་ཀྱི་གྲོང་རྡལ་ལས་གཞི་Tibet Town བུན་གཡར་སྐོར། ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་རྩིས་ལོ་2025དང་26ལོའི་དམིགས་བསལ་སྔོན་རྩིས་ཐོག་ཨ་སྒོར་ས་ཡ་4གཅོག་ཆའི་གྲོས་འཆར་ཞིག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་དགུ་པའི་ནང་བཏོན་གནང་བར། དེ་ལ་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་རྒྱབ་སྐྱོར་གནང་བ་དེ། དེ་རིང་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་12པའི་ཚོགས་ཐུན་བཞི་པའི་སྟེང་མུ་མཐུད་བགྲོ་གླེང་གནང་རྗེས་མཐར་གྲོས་འཆར་དེ་མང་མོས་ཀྱི་ཐོག་ནས་མར་ཟགས་ཡོད་པ་རེད། དེ་རིང་གི་ལས་རིམ་གསུམ་པ། མུ་མཐུད་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་བྱས་དེ་རེད། ད་ཁ་སང་ང་ཚོ་འདི་ཕེབས་བཞིན་པ་དེ། ཨ་རི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་གྱི་ཐོག་ལ་ཡ་བགྲོ་གླེང་གང་འཚམ་ཅིག་བྱུང་བ་དང་། དེ་ནང་བཞིན་གྱི་དེའི་སྒང་ལ་ད་གཅོག་ཆ་ཡོད་པ་དང་དེའི་ཐོག་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ནས་ཕྱག་བྲིས་གང་འབྱོར་བ་དེ་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་ཕུལ་ཡོད་རེད། ཐུགས་ཞིབ་གནང་ཡས་ཀྱི་གོ་སྐབས་བྱུང་ཡོད་རེད། དེ་ཡིན་དུས་ཙ་ནས་གལ་སྲིད་དེའི་ཐོག་ལ་ཡ་ད་ག་ཚིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་བྱས་ཟིན་པ་རེད། ཨ་ནི་གལ་སྲིད་ཡང་གོ་སྐབས་བཞེས་གནང་མཁན་ཡོད་པ་ཡིན་ན་གཅོག་ཆ་གནང་མཁན་ལ་ཡ་གོ་སྐབས་གཅིག་བྱས། ཨ་ནི་སྤྱི་འཐུས་རེ་ཟུང་ཅིག་གནང་ན་མི་ཤེས། ང་ཚོ་དུས་ཚོད་ད་ལྟ་དངུལ་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཀློག་ཡས་དེ་མང་པོ་ཞེ་པོ་ཞིག་བསྡད་ཡོད་དུས་ང་ཚོ་ཚར་ས་མ་རེད། དེ་ཡིན་དུས་དགོངས་བཞེས་ཡོང་ཡས་ལ་ང་ཚོས་རེ་བ་ཞུ་གི་ཡོད། གཅོག་ཆའི་གྲོས་འཆར་ཡིག་ཆ་ཨང་2018གཅོག་ཆའི་གྲོས་འཆར་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་སྐར་མ་3ཡོད། འདི་ཚོགས་མཆོག་ད་གཅོག་ཆའི་གྲོས་ཆོད་ཡིག་ཆ་ཨང་18པ་དང་འབྲེལ་བའི་ཐོག་ནས་ད་མཐའ་མ་དེ་ལ་ཚིག་གཅིག་ཞུ་ཡ་ཡོད། ད་སྤྱིར་བཏང་ང་ཚོ་འདིའི་སྐོར་ལ་བཤད་ཡ་མང་པོ་ཞིག་བྱུང་ཡོད་རེད། བྱས་ཙང་དེ་རིང་འདི་དུས་ཚོད་ཡོངས་སུ་རྫོགས་པ་དེ་སྤྱི་པའི་སྒྲིག་འཛུགས་རང་གི་ཆེད་དུ་མ་གཏོགས་པའི་གི་རྒྱུ་མཚན་གཞན་དག་རྒྱབ་ལྗོངས་དེ་འདྲ་གང་ཡང་མེད། དེ་བཤད་ཡ་དང་ཆབས་ཅིག་ཏུ་ད་རྩ་བའི་ད་རེས་ང་ཚོ་ཚང་མའི་གི་ལག་པར་འབྱོར་བསྡད་རྒྱུ་ཁ་སང་ཡི་གེ་དེ་གི་མཐའ་སྡོམ་གི་མཐའ་མ་དེ་ནང་ལོགས་ལ་གང་ལྟར་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ཡིན་པ་ཡིན་ན་ཡང་ཅིག་དཀའ་རྙོག་འདྲ་འཕྲད་སོང་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་འགན་འཁུར་ཐུབ་ཀྱི་མ་རེད་ཟེར་ཏེ། ལས་ཤོག་སྒང་ལ་མི་བདུན་གྱིས་དེ་འདྲ་བཏང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ནས་བསམ་བློ་བཏང་དགོས་ཡ་ཞིག་གནས་སྟངས་གལ་ཆེན་པོ་ཆགས་བསྡད་ཤག་བསམ་གྱི་ཡོད། ད་ནང་བཞིན་གྱི་ཁ་སང་ངེད་ཀྱི་ས་གནས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་མཉམ་དུ་ དེ་གི་འབྲེལ་ཡོད་ཀྱི་མི་སྣ་དེ་ཚོ་འགྲོ་ཉིད་རེད་དེ་ཤ་སོང་དེ་དཔལ་ལྡན་ཚོགས་གཙོ་སྲིད་སྐྱོང་མཆོག་གིས་གསལ་བཤད་ཅིག་གནང་ནས་གནད་འགག་ཆེན་པོ་འདྲ་བོ་ཞིག་གི་ཐོག་ནས་སོང་རེད། སྤྱིར་བཏང་རྩ་བའི་དེ་ཚོ་དཔང་རྟགས་སྟོན་མ་ཐུབ་པ་གི་གནས་སྟངས་ཤིག་རྩ་བ་ཉིད་ནས་རེད་མི་འདུག་ག་ལ་གང་འཚམ་མང་པོ་ཞིག་མཐོང་སོང་སྟེ། ད་ཡིན་ན་ཡང་། ད་ལྟའི་དུས་ཚོད་ལ་ང་རང་ཚོ་གནས་སྟངས་མང་པོ་ཞིག་གི་ཐོག་ནས་དེ་ཨུ་ཚུགས་མཐར་སྐྱེལ་བྱས་ནས་སྐད་ཞུས་ནས་དེ་དགོས་མཁོ་འདྲ་ཆེན་པོ་གས་ཚོར་མ་སོང་། གཅིག་དེ་རེད། གཉིས་པ་དེ་ལ་དེ་དང་འབྲེལ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ངོ་ཤེས་ཀྱི་མེད་མཉམ་དུ་ཇ་ཕོར་པ་གང་མཐོང་མ་མྱོང་གསུངས་སོང་། བྱས་ཙང་དེ་འདྲ་ཡིན་པ་ཡིན་ན་འདི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ནི། གང་ལྟར་ང་ཚོས་མ་འོངས་པ་བློ་འཚབ་ཡོད། ཡིད་ཆེས་བྱས་མ་ཡིད་ཆེས་ཀྱི་སྐད་ཆ་མ་འོངས་པ་ལ་ང་ཚོས་འཛིན་སྐྱོང་ཐུབ་ཡ་ཁག་པོ་རེད་ལ། རྙོག་དྲ་ཡོང་བ་དེ་འགན་འཁྱེར་གྱི་མིན་གསུང་གི་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ནི་ཁོ་ཚོ་ངོ་ཤེས་གོ་མ་འབྲེལ་བ་དེ་འདྲ་མེད་གསུང་རེད། བྱས་ཙང་དེ་གཉིས་ཆ་གཞི་རྩ་ལ་བཞག་ནས་བཤད་ན་ད་ང་ཚོས་ས་ཡ་བཞི་དེ་ག་འདྲ་འདྲ་བོ་ཞིག་གི་ཐོག་ནས། བྱེད་ཀྱི་ཡོད་ན་བསམ་བསམ་ཚོར་བ་དེ་རང་བཞིན་ཞིག་གིས་སླེབས་སོང་ཟེར་བྱས་ཙང་དེ་འདྲ་ཡིན་དུས་ད་རྡོག་རྡོག་ངས་མཐའ་མ་བཤད་ཡ་དེ་ལ། གང་ལྟར་ཁ་སང་སྔོན་མ་ཞིག་ཡིན་གྲོས་ཚོགས་གྲོས་ཆོད་དུ་འགྲོ་ན་མ་འགྲོ་ན་ག་འདྲ་ཡིན་པ་ཡིན་ན་ཡང་། སྔོན་མ་སྐད་ཆ་བཤད་སྟངས་ཤིག་ལྷག་པར་དུ་མི་ནི་སོ་ཊའི་སྐད་ཆ་བྱུང་རེད། དེ་ནང་བཞིན་གྱི་གང་ལྟར་སོ་སོ་གི་ཉེན་ཁ་མཐོང་བ་དེ་ཚོ་གཞི་བཞག་ཡོད། མིག་བཙུམ་ནས་རྒྱབ་སྐྱོར་བྱེད་ཐུབ་པའི་གནས་སྟངས་རྩ་བ་ཉིད་ནས་མི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་ཙམ་པ་ལ་གང་ལྟར་གཅོག་ཆ་གི་གྲོས་ཆོད་དེ་མུ་མཐུད་དུ་བསྡད་ཡོད། བྱས་ཙང་དེ་ཡིན་དུས་ད་དེ་མ་གཏོགས་མང་པོ་མང་པོ་བཤད་བསྡད་ན་འདི་ཁ་ཕྱོགས་ཞུ་ཕན་ཐོགས་གང་ཡོང་ས་མ་རེད། དེ་གི་ད་ངས་མཐའ་མ་བཤད་དེ་ཡིན། ཐུགས་རྗེ་གནང་། མཚན་ཐོ་ཞུས་ཟིན་པ་དེ་སྤྱི་འཐུས་བཀུར་འོས་སྤྱི་འཐུས་ལྔ་ཡོད། དེ་ནས་ཞུ་གི་མེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་མི་ནི་སོ་ཊ་དང་འབྲེལ་བ་རེད། ད་ཁ་སང་རང་ལ་ང་ཚོ་འདི་རྒྱུན་ལས་ལ་འདི་ཡི་གེ་ཞིག་བཀྲམ་སོང་། འདི་ནང་ལོགས་ལ་ཡང་ད་རྒྱུན་ལས་རྣམ་པ་བདུན་གྱིས་མི་འགྲིག་ས་མང་པོ་བཤད་བཞག་འདུག་རྣམ་པ་ལྷན་རྒྱས་ལྟ་བ་ཞིག་རེད། ཁྱད་པར་དུ་དཔལ་ལྡན་སྲིད་སྐྱོང་སྐབས་དེ་དུས་ཕར་ཕེབས་ནས་ལམ་སྟོན་བྱེད་ཡག་གི་སྒྲ་སྒམ་སྐར་མ་40་ཆེན་པོ་ཞིག་ཡོད། དེ་དེ་ཚོ་ཡང་ཏག་ཏག་བསྡད་གི་མི་འདུག་ཟེར་ཟེར་བ་འགོ་ཞུ་བཞག་འདུག་དེ་འདི་ནི་དབྱིན་ཇི་གཉིས་འདུག་དབྱིན་ཇི་གཅིག་དེ་ཁྲི་རྩེ་པའི་གི་ལམ་སྟོན་བྱས་པ་ནང་བཞིན་འགྲོ་མི་འདུག་ཟེར་ལབ་བཞག་འདུག་དེ་ནི་དབྱིན་ཇི་གཞན་པ་དེ་ཁོང་ཚོའི་ལོ་དེབ་ཚོགས་ཆུང་དེ་གིས་བཤད་པ་ནང་བཞིན་ཡང་འགྲོ་གི་མི་འདུག་ཟེར་ནས་གང་ལྟར་ད་ལྟའི་ཆ་ནས་དེ་རེད་ཤག་རྒྱུན་ལས་དེ་ཚོ་ཡང་ས་ག་བ་ག་བ་ཡོད་མེད་དང་ཅི་ནས་ཅི་ནས་ཡིན་མེད་མགོ་རྩ་འཁྲིད་གི་མི་འདུག་ད་དུང་གཞི་རྩའི་ཆ་ནས། ངོ་ཤེས་མེད་ཅི་རིགས་པའི་ཐོག་ནས་ལན་འདྲ་མི་འདྲ་འཇོག་གི་འདུག་ཡིན་ན་དེ་ཚོ་ངས་དེ་ཚོ་ཚད་མ་བཟུང་བ་དང་བདེན་པ་བཟུང་གི་མེད། ཡིན་ན་ཡང་ད་ཅི་འདས་པ་ཅི་དེ་ཕྱི་དང་ཁ་ཚོན་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དེ་ཚོ་ངོ་མི་ཤེས་ཇ་ཕོར་གང་ཐུག་མ་ཉེས་ཐུག་ཞུ་ནའང་ད་ཧ་གོ་ན་ཅི་ཤེས་མ་གཏོགས་ཕར་ཚུར་ཕེབས་ཡ་མཉམ་དུ་འགྲོ་མ་ཉེས་ཙང་ཚིག་ཐག་ཆེན་པོའི་སྒོ་ནས་བཤད་ཤེས་པ་ཙམ་མ་ཟད་དེ་འདྲ་དཔང་རྟགས་བལྟས་ཡ་ཡོད་ན། ཁོ་སྐུ་ཅག་འདི་གོ་གུས་པ་ཞུ་ཆོག་ལབ་གི་རེད། ད་ཡིན་ན་ངས་དེ་རིང་དཔལ་ལྡན་སྲིད་སྐྱོང་ལ་གུས་པ་ཞུ་མི་དགོས། མུ་མཐུད་ནས་བོད་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་རོགས་གནང་། མ་འོངས་པ་ཡིན་ན་ཕྱག་ལས་ག་རེ་ཡིན་ན་ལྷོད་ལྷོད་ཡོང་བ་དང་ལས་དོན་དེ་ཚོ་དངོས་གནས་གེགས་བར་ཆད་མེད་པའི་ཐོག་ནས་ངས་སྡིངས་ཆའི་འདི་ངོར་སྤོབས་པ་ཆེ་པོའི་སྒོ་ནས་སྨོན་ལམ་རྒྱག་གི་ཡོད། གུས་པ་རྩ་ནས་ཞུ་མི་དགོས། ཡིན་ནའང་དེ་རིང་ངས་དཔང་རྟགས་འཁུར་ཡོད། འདི་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་ད་ངོ་མི་ཤེས་ཅག་ནི་བྱས་མེད་ཟེར་འདི་ད་ལྟ་འདི་ཕ་ན་ལ། ལས་ཀ་ལས་གཉེར་གྱི་དེ་དང་ཚོགས་གཙོ་དེ་གཉིས་ཀྱི་སྐྱོང་གི་རེད། ད་དཔང་རྟགས་ཁུལ་ཆུ་ཚོད་བསྟན་དགོས་ར། གྲོས་ཚོགས་ཀྱི་སྡིངས་ཆའི་ནང་ལ་ཡ་ཡིག་ཆ་འཕྱར་ཡས་དེ་འདྲ་ཆོག་གི་ཡོད་མ་རེད། བཀའ་འཁྲོལ་ཞུ་ཚར་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུ་ བཀའ་འཁྲོལ་ཞུ་ནས་ཞུ་དགོས། དེ་ཡིན་དུས་དཔང་རྟགས་འདི་ན་ཁུར་ཡོད། དེ་ཡིན་དུས་མ་འོངས་པ་དཔལ་ལྡན་སྲིད་སྐྱོང་གི་ལས་ཀ་ག་རེ་ཡིན་ནས་བཀའ་མོལ་ག་རེ་གསུངས་ན་དངོས་གནས་དྲང་གནས་བག་ལྷོད་བརྟན་སྲིད་ཀྱི་ཐོག་ནས་གནང་རོགས་གནང་ཟེར་ངས་ཁ་ཞེ་གཉིས་མེད་ཞུ་གི་མ་གཏོགས་ད་དུང་ངས་དེ་ལ་དཔལ་ལྡན་སྲིད་སྐྱོང་ལ་ཅིག་ཟུར་ཟ་དང་འདྲ་རྩ་ནས་མེད། མ་འོངས་པ་ཞིག་དང་། བོད་མི་ས་ཡ་དྲུག་གི་དབུ་ཁྲིད་ཡིན་པའི་ཆ་ནས་བཀའ་མོལ་གནང་སྟངས་རེད། ག་རེ་ཡིན་ན་ཡང་གཟབ་གཟབ་བྱས་ནས་གནང་། ཧམ་པ་མ་བཤད། བཤད་ཤེས་ན་བཤད། བཤད་མ་ཤེས་མི་ཤེས་ཟེར་དཔང་ཞུ་དགོས་ཡོད་མ་རེད། དེ་ལོ་རྒྱུས་ཡིན་ན་ཡང་དངོས་གནས་དྲང་གནས་བཤད་ཤེས་ན་བཤད། བཤད་མ་ཤེས་ན་མི་ཤེས་ཟེར། ན་ཁ་ཚོ་ལ་བློ་སྦྱར་ནས་ཨ་ཆེར་མདོ་དེ་དང་ན་ལྷག་སོང་རེད། ད་ཡིན་ན་དེ་ཁོ་ང་ཚོ་གི་དཔལ་ལྡན་སྲིད་སྐྱོང་དགོངས་དག་ཞུ་ཚར་དུས་བརྒྱ་ཆ་100་ཡིད་ཆེས་ཚད་མ་བྱས་ནས་བསྡད་ཡིན། ད་ནང་བཞིན་ངས་འདི་ནས་སྐུ་ཅག་གི་གུས་པ་ཞིག་གི་ཞུ་གི་མེད། ཡིན་ན་མུ་མཐུད་ནས་ཕྱག་ལས་གནང་རོགས་གནང་། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དངོས་གནས་ལས་དོན་ག་རེ་ཡིན་ན་ཁ་ཞེ་གཉིས་མེད་ཞུ་གི་ཡོད། བར་ཆད་མི་ཡོང་བ་ད་ལྟ་ལོ་གཅིག་དེ་ཕྱེད་ཀ་ལ་ག་ཚད་ཡོད་ན་དེའི་ཐད་ལ་དངོས་གནས་དྲང་གནས་བར་ཆད་རྩ་ནས་མི་ཡོང་ཕྱག་ལས་དེ་ཚོ་ཡག་པོ་ཡོང་ན་ངས་སྨོན་ལམ་རྒྱག་གི་ཡོད། ཡིན་ན་ཡང་མ་འོངས་པ་ཧམ་པ་བཤད་ཡ་འདྲ་བོ་སྦོ་ཤོག་བཤད་ཡ་འདྲ་བོ་དེ་འདྲ་རྩ་ནས་མ་གནང་རོགས་གནང་། བཀུར་འོས་སྤྱི་འཐུས་རྣམ་པ། བག་ཡོད་བསྟེན་ཆོག་རེད། གྲོས་ཚོགས་ནང་ལ་ཡ། ལྟོ་ཕད་ཡན་ཆད་འཁྱེར་མ་ཆོག་ཡས་དང་འདྲ་མ་འདྲ་འཕྱར་མ་ཆོག་ཡས་དེ་ང་རང་ཚོ་སྒྲིག་གཞི་ནང་ཡོད་རེད། དེ་ངས་མར་ཞུ་དགོས་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་མཁྱེན་མཁྱེན་པ་རེད། ཡིན་གཅིག་མིན་གཅིག་དེ་གས་ལ་ཐུགས་གཟབ་གནང་རོགས་གནང་ཞུ་ཡས་ཡིན། སྤྱི་འཐུས་རྡོ་རྗེ་ཚེ་རིང་ལགས། ལས་རིམ་རྣམ་གཞག་ལའང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ ཁ་པར་ཁུར་མཁན་རྒྱ་མཚན་འདུག་ཕོར་པ་དེ་ཚོ་ཅོག་ཙེ་གི་བཞག་མ་བཞག་ཅོག་ཙེ་གི་བཞག་མཁན་རྒྱ་མཚན་འདུག་གྲོས་ཚོགས་ཚོགས་གི་ཚོགས་གི་མེ་སེ་ཇི་གཏོང་མཁན་འདུག་དེ་ཚོ་ལ་སྟངས་འཛིན་བྱེད་དགོས་རེད། དེ་དུས་ངས་ད་ལྟ་དེ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ཚེ་ཞུ་བྱ་ཡོད། ངས་ག་དུས་ཡིན་ན་ཡིན་ན་འདི་ནང་ཁ་པར་ཁག་གི་འཇོག་ན་གི་མ་ཉུང་ག་དུས་ཡིན་ན་བཀའ་འཁྲོལ་ཞུ་གི་ཡོད། དེ་ག་ནང་བཞིན་གྱི་ཚོགས་འདུ་འགྲོ་ལས་འདི་ཞུ་ཞུ་མི་ཤེས་བྱས་ནས་འདི་རིང་དངོས་གནས་བཟོ་ན་བཀའ་མོལ་གནང་བཞིན་པ་དང་ཚོགས་གཙོ་བར་ལ་བག་ཞིག་ཡང་འགྲོ་ཆོག་གི་མ་རེད། ག་ཚོད་འགྲོ་གི་འདུག་དེ་ཚོ་སྟངས་འཛིན་གྱིས། དེ་ནས་སོ་སོ་གི་དྲི་བ་བཏང་ཚར་ལ་དང་མ་མ། ལན་མ་རེད་ཤར་ལོག་འགྲོ་ཉེན་ཁ་དེ་ཚོ་དཔལ་ལྡན་ཚོགས་གཙོ་གི་ལས་རིམ་གནང་བྱ་དེ་ཚོ་ཡག་པོ་སོ་སོས་བྱས། དེ་མ་གཏོགས་ངས་དེ་རིང་འདི་བཀའ་འཁྲོལ་ཞུ་ནས་བྱས་ཡོད་ད། འདི་ལས་རིམ་རྣམ་གཞག་འདི་ངོས་ལེན་ཞུ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་དངོས་གནས་ཁ་པར་འཁྱེར་ཡོང་བྱས་དཔེ་དེ་མེ་སེ་ཇི་བཏང་དེ་འགན་དེ་འདྲ་མཐོང་ཡས་འདུག་དེ། ང་ཚོའི་གི་བརྙན་པར་སྡེ་ཚན་ལ་ཡ་པར་གྱི་ལམ་ནས་མཐོང་གི་འདུག་མི་འདུག་ལྟ་རོགས་བྱེད་ཞེས་ཞུས་ཡོད་དེ། དེ་མཐོང་གི་མི་འདུག་གསུང་གི་འདུག་དེ་ཡིན་དུས་ཙང་ནས་ངེས་པར་དུ་ཡིག་ཐོག་ནས་སྤྱི་འཐུས་མི་རེ་ངོ་རེ་ལ་ཡ་ཁ་པར་དེ་གྲོས་ཚོགས་ར་བའི་ནང་བསྣམས་མ་ཕེབས་རོགས་བྱེད་ཅེས་ཞུས་ཡོད་རེད། ད་བཤད་མཁན་ཆུང་དྲགས་ཉན་མཁན་ཆེ་དྲགས་ཞུ་བར་བས། ང་ཚོ་གཅིག་པོ་བཤད་མཁན་ལ་ཡང་ཉན་མཁན་མེད་ན་ཨ་ནི་ང་ཚོ་སྒྲིག་འཛུགས་གནས་སྟངས་ག་རེ་ཆགས་ཀྱི་རེད་པས། དེ་ཡས་བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་བཞེས་ཡས་རེད། རེད་བ། ཨ་ནི་ཕྱི་ལོགས་ལ་ནི་ཡང་ཡང་ཕེབས་ཀྱི་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ཡང་ཛ་དྲག་དེ་འདྲ་ཡིན་པ་ཡིན་ན་ཁོ་གནང་པ་ཡིན་ནའི་གས་ཁོ་ཡང་གཅིག་རེད་བ། དེ་ཡིན་དུས་ངེས་པར་དུ་དགོངས་པ་བཞེས་རོགས་གནང་། དེ་གས་དེ་ང་རང་ཚོའི་ཁྲིམས་དེ་ང་ཚོས་མ་སྲུང་ན་ཕྱི་ལོགས་ནས་སྲུང་ཐུབ་ཡ་ཡོད་མ་རེད་བ། ཐུགས་རྗེ་ཆེ། དེ་འདྲ་ཅིག་དགོངས་བཞེས་གནང་ཡའི་རེ་བ་ཞུ་གི་ཡོད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཡང་བསྐྱར་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་བ་ཡིན། ད་ལས་གཞི་འདི་གལ་ཆེན་པོ་ཡིན་པ་ཕལ་ཆེར་ཕྱག་སྦྲེལ་སྤྱི་འཐུས་ཚང་མས་ཀྱི་ཨ་ནི་ངོས་འཛིན་བྱེད་ཀྱི་འདུག་ཡིན་ནའི་ད་ལྟའི་གི་ཨ་ནི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་ཨ་ནི་དོགས་འདྲི་ལབ་ན་རེད། བསམ་ཚུལ་སླེབས་ཀྱི་ཡོད་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐོག་མར་ལས་གཞི་འགོ་བཙུགས་པ་ནས་བཟུང་བྱས་ལམ་སྟོན་ཞུ་ཡ་ལ་གང་ལྟར་འདི་མི་ནི་སོ་ཊ་ལ་བྱེད་ཀྱི་ཡོད་ཙང་མི་ནི་སོ་ཊ་གི་རྒྱུན་ལས་ཚོ་མཉམ་དུ་ལ་བཀའ་མོལ་གནང་བྱས་དེའི་མཉམ་དུ་ཁྲིད་བྱས་ལམ་སྟོན་གསལ་པོ་ཞིག་གནང་ཤག་ད་ཡིན་ན་ཡང་ང་ཚོ་དེ་གྲོས་ཚོགས་ཚོགས་པ་སྐབས་སུ་ཉི་མ་རེ་རེ་ལ་ཡི་གེ་རེ་རེ་སླེབས་ཡོང་གི་འདུག་དེ་གི་གྲ་འགྲིག་པོ་ཅིག་མ་བྱུང་བ་དེ་ཏན་ཏན་ཁ་གསལ་པོ་རེད་ཤག་འདིའི་བཀའ་མོལ་གྱི་ཐོག་ནས་ད་དེ་རིང་འདིའི་གཅོག་ཆ་གྲོས་འཆར་འཁྱེར་དགོས་རེད་ཅིག་བྱས་ན། ད་ལན་དངུལ་གཡར་ཡ་དེ་འགྲོ་སྲིད་པ་དེ་འདྲས་ཆགས་སྲིད་ཀྱི་རེད། ཡིན་ན་ཡང་ང་རང་བློ་འཚབ་བྱེད་ཡ་ཅིག་ལ། སྐབས་རེ་གྲོས་ཚོགས་ནང་ལོགས་འཁྱེར་ཡོང་དུས་ཡང་ཆབ་སྲིད་ཀྱི་རྣམ་འགྱུར་འདྲ་བོ་ཅིག་ཆགས་བྱས་མ་འོངས་པ་དངོས་གནས་ལས་དོན་སྤེལ་ག་འགྲོ་ཡ་ལ་ཡང་དོ་ཕོག་ཅིག་ཆགས་ཀྱི་མེད་འགྲོ་བསམ་པའི་ཚོར་བ་ཅིག་ཡོང་གི་འདུག་ལས་ཀ་བྱེད་མཁན་གྱི་སེམས་ཤུགས་དང་ལྷག་བསམ་དང་དེ་ཚོ་ལ་ངས་དྲི་བ་དྲི་གི་མེད། ཡིན་ན་ལས་ཀ་བྱེད་པ་སྐབས་སུ་ལ་ལས་དོན་འདི་གལ་ཆེན་པོ་ཡིན་པ་སྐབས་སུ་ལ་ལས་དོན་འདི་བོད་ཀྱི་གྲོང་སྡེ་ཅིག་བཟོ་དགོས་རེད་བ། བྱས་ཙང་ཚང་མ་མཉམ་དུ་ཁྲིད་དགོས་ཀྱི་རེད་བ། ད་ལྟའི་ཆ་ལ་ཅིག་ཏག་ཏག་ཅིག་སོ་སོ་ཡིན་ན་ཅིག་བློ་ཁེངས་པ་ཅིག་བྱུང་མ་སོང་། བྱས་ཙང་ངས་འདི་གཅོག་ཆ་གྲོས་འཆར་ལ་རྒྱབ་སྐྱོར་བྱས་པའི་ཐོག་ནས། གལ་ཏེ་འདི་ཟ་བ་ཡིན་ན། རྗེས་མ་ཁྱེར་སླེབས་མ་ཆོག་དེ་འདྲ་རྩ་བ་རང་ནས་མ་རེད། ས་གི་གནས་སྟངས་ཐོག་ནས་གསུངས་སོང་། གཅིག་བྱས་ན་དངོས་གནས་ཡིན་གྱི་རེད། ཡིན་ན་ཡང་། གལ་ཏེ་མ་འོངས་པ་དངོས་གནས་ཡག་པོ་ཅིག་ཚད་ལྡན་ཅིག་ཁྱེར་སླེབས་ན་ངའི་བསམ་པ་ལ་གྲོས་ཚོགས་འདི་ནས་རྒྱབ་སྐྱོར་ཐོབ་ཀྱི་རེད་བསམ་ནས་ང་ཡིད་ཆེས་ཡོད། ཡིན་ན་ཡང་དེ་མ་བྱུང་བའི་ཐོག་ནས་ད་ལྟའི་ཆ་ནས་ཅིག་འགྲོ་བ་ཡིན་ན་འདི་རྗེས་མ་ལས་ཀ་འདི་འགོ་བཙུགས་རྒྱུ་རེད་བ་གཞི་ནས། དེ་ལ་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གྲོས་ཚོགས་འཐུས་མི་ཚོ་ནས། ཡིན་ན་ཡང་གལ་སྲིད་རྒྱབ་སྐྱོར་གནང་བ་ཡིན་ན་རྒྱབ་སྐྱོར་གནང་མཁན་ཀུན་སློང་ལ་ང་ཡང་དོགས་པ་བྱེད་ཀྱི་མེད་ད། ཡིན་ན་ལས་གཞི་དེ་དངོས་གནས་ཡག་པོ་ཅིག་འགྲོ་དགོས་ཀྱི་ཡོད་ན་ད་ལྟའི་གི་དུས་ཚོད་དེ་རེད་མི་འདུག་བསམ་གྱི་འདུག་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་གིས་ཡང་བསྐྱར་བཀའ་མོལ་གནང་ཡག་གི་གོ་སྐབས་ཅིག་སྤྲད་རེད་ང་ཚོ་ཚང་མ་ལ་བསམ་བློ་བཏང་ཡག་གི། བྱས་ཙང་ངས་ཀྱི་དེ་རིང་དགག་པ་རྒྱག་ཡ་དེ་ཡང་ཅིག་ཀུན་སློང་ལ་དོགས་པ་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་མ་འགྲིག་པ་དང་དེ་འདྲས་ངས་ཡང་ལབ་ཀྱི་མེད་ད། ཡིན་ནའི་ཁོ་གང་ལྟར་ཅིག་འགྲོ་དགོས་པ་དེ་ལ་ཚང་མས་ཀྱི་མཉམ་ཞུགས་ཅིག་སླེབས་ཐུབ་ན་ང་ཚོ་བོད་དོན་བོད་པས་ཀྱི་བྱེད་མ་ཐུབ་གང་ཡང་ཡོད་མ་རེད། བྱས་ཙང་དེ་ཐོག་ལ་དགོངས་པ་བཞེས་པའི་ཐོག་ནས་ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་འདིའི་སྤྱན་པའི་ཐོག་ནས་ཡི་གེ་ནང་ལ་བྲིས་འདུག་བ། བོད་རིགས་ཚོགས་པ་གི་ངོས་ནས་འགན་བཟོད་ཀྱི་མ་རེད། ད་བོད་རིགས་ཚོགས་པ་ད་ལྟ་ང་ཚོ་དཀའ་ངལ་གཅིག་འཕྲད་དུས་དཀའ་ངལ་ལོ་གཅིག་འདི་འདྲ་ལྷག་ཡ་དེ་འདྲ་ཡོང་གི་འདུག་བ། སང་ཉིན་འདིའི་ཐོག་ནས་ཡང་བསྐྱར་དེ་འདྲ་དཀའ་ངལ་ཅིག་འཕྲད་པ་ཡིན་ན། དེ་འཕྲད་ཀྱི་མ་རེད་ནས་འགན་སུས་འཁྱེར་ཐུབ་ཀྱི་རེད། བྱས་ཙང་། ཆེ་ས་ནས་སྒྲུབ་ཐུབ་ཡ་གལ་ཆེན་པོ་རེད་དེ་ད་ལྟ་ཡོད་དེ་ཅོག་དེ་ཚགས་ཚུད་པོ་ཉར་དགོས་ཀྱི་རེད་བ། བྱས་ཙང་ཡི་གེ་དང་ཚང་མ་བཏང་ཡོང་དུས་ཏན་ཏན་ཁོ་ལས་ཀ་འཐུས་ཚང་མི་འདུག་དེ་མུ་མཐུད་ནས་བརྟན་པོ་གཟབ་གཟབ་བྱེད་ཡས་ཅིག་རེད་ཤག་བྱས་ཙང་ཡིན་ད་ལྟའི་ཆ་ལ་མ་འགྲོ་བ་ཡིན་ན་མ་འོངས་པ་སླེབས་པ་ཡིན་ན་ཡག་པོ་ཅིག་འཐུས་ཚང་བྱས་ནས་འཁྱེར་སླེབས་ན་དངོས་གནས་རྒྱབ་སྐྱོར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཁ་སང་བགྲོ་གླེང་སྐབས་སུ་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་ངེད་ཀྱིས་གནད་དོན་གཉིས་འདྲ་བོ་ཅིག་ཞུས་ཡོད། དང་པོ་དེ་ཁོ་སྒྲོམ་གཞི་དེ་བརྟན་པོ་དགོས་ཀྱི་ཡོད་པ་དང་གཉིས་པ་དེ་ཕྱི་གསལ་ནང་གསལ་ལབ་ཡ་དེ་རེད། སོང་ཙང་ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་རྩ་བའི་ཆ་ནས་ད་འདི་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་རེད། འདིའི་ལས་གཞི་འདི་གལ་ཆེན་པོ་ཡིན་པ། ང་ཚོའི་གི་ད་འདི་ཡག་པོ་ཅིག་ཡོང་ཡ་ཆེད་དུ་ལ་ཡ་ཚང་མས་ཀྱིས་ཅིག་སྨོན་ལམ་རྒྱག་གི་ཡོད་པ་དང་རྒྱབ་སྐྱོར་ཞུ་གི་ཡོད་པ་འདི་ཚོ་ང་ཚོ་ཞུ་དགོས་ཡ་ཡོད་མ་རེད། དཔེ་གནད་འགག་རེད་ཤག་ང་ས་གནས་ལ་ཡ་བསྡད་མཁན་གྱི་ཕྱོགས་བཞུགས་སྤྱི་འཐུས་ཡིན་པ་སོང་ཙང་། སྐབས་དེ་དུས་ཁོ་རང་ཚོ་ང་ལ་འབྲེལ་བ་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ངས་ཞུས་བསྡད་ཀྱི་ཡོད། ཁོང་ཚོ་འདི་ལས་གཞི་ཡག་པོ་ཞེ་དྲག་འདུག་ཡིན་ནའི་ཕྱི་གསལ་ནང་གསལ་དགོས་ཡ་འདི་གལ་ཆེན་པོ་རེད་ཟེར་ཅིག་ཞུས་བསྡད་ཀྱི་ཡོད་བ། སོང་ཙང་ད་ད་ལྟ་ཆ་ལ་ཡ་ཁོ་རང་ཚོ་ཡིན་པ་ཡིན་ན་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དྲང་པོ་ཞུས་པ་རེད་ཅིག་ན་ད་2021 12 དེ་བ་ནས་འདི་ལས་གཞི་ཐོག་ལ་ཡ་ཁོང་ཚོ་འགོ་བཙུགས་བྱས་གང་ལྟར་སྒྲོམ་གཞི་དེ་ཚོ་བཟོས། ད་ལྟ་PowerPoint presentation དཔལ་ལྡན་ཚོགས་གཙོ་མཆོག་འདི་འདྲས་བཟོས་བྱས་གང་ལྟར་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། ད་ཡིན་ནའི་ད་རིང་དེ་ད་ང་ཚོ་དེ་སྡིངས་ཆ་དེའི་ཐོག་ལ་ཕེབས་པའི་སྐབས་སུ་ཡང་ང་ཚོ་དཀའ་ངལ་ཏོག་ཙམ་ད་གནས་ཚུལ་གསར་པ་ཡིན་འདྲ་ཐོན་བསྡད་ཀྱི་འདུག་བ། སོང་ཙང་འདི་བློ་བདེ་པོ་ར་ཅིག་མ་བྱུང་ཟེར་ཅིག་ཞུ་ཡ་ཡིན། ད་གཙོ་བོ་འདྲ་བོ་འདི་ད་ལྟ་ཁོ་རང་ཚོ་གི་ངེད་ཀྱི་སྒྲོམ་གཞི་འདི་བརྟན་པོ་དགོས་རེད་ཟེར་ཅིག་ཞུ་བའི་སྐབས་ལ་ཡ་ཁ་སང་ང་ཚོ་ཡིག་ཆ་དང་པོ་འདི་ནང་ལ་ཡ་ཤོག་ལྷེ་གཉིས་པ་དེ་ལ་ཡ་འདུག་བ། དཔལ་ལྡན་ཚོགས་གཙོ་མཆོག་ཨིན་སྐད་ཐོག་ལ་ཡ་དེ། This proposal includes setting up a separate bank account and forming a distinct board to oversee the development project, while all ensuring the TAFEM board maintains ultimate authority ལབ་དེ་ད་འདི་རེད། ད་གནད་འགག་དེ། TAFEM board maintains ultimate authority. འདི་གི་དབང་ཆ་མཐའ་མའི་དབང་ཆ་འདི་སུ་ལ་ཐག་གཅོད་ག་རེ་བྱེད་པ་རེད་ཅེ་ན་འདི་དབང་ཆ་འདི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོ་ལ་ཡོད་རེད་ལབ་དེ་འདི་རེད། ད་ད་ལྟ་གནས་ཚུལ་ག་རེ་ཡོང་གི་ཡོད་རེད་ཟེར་ཞུས་ན། ཡི་གེ་འདི་རྒྱུན་ལས་ཚོ་ཆ་ཚང་གིས་མཐོང་ཡོད་མ་རེད། གན་རྒྱ་ཡིག་ཆ་འདི་ཚོས་མཐོང་ཡོད་མ་རེད་བ། འདི་ཚོ་དཀའ་ངལ་འདུག་སེ་ཡོང་གི་འདུག་བ། སོང་ཙང་འདི་ཚོ་ཐོག་ལ་ཡ་ཏན་ཏན་ང་ཚོ་ག་རེ་ཟེར་དགོས་རེད། སྲིད་སྐྱོང་ངོས་ནས་རེད། དོན་གཅོད་ངོས་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དེ་བརྟན་པོ་བྱེད་དགོས་འདི་གལ་ཆེན་པོ་རེད་ཤག་ས་ཡ་4 ལབ་དུས་ཙམ་པ་ལ་ད་ག་བ་ག་མ་རེད། དངུལ་ཕོན་ཆེན་པོ་རེད། ཨ་ནི་ཁང་པ་250རྒྱག་གི་ཡིན་ཟེར་གསུང་གི་ཡོད་རེད། ད་འདི་བཙོང་ཚར་བའི་གཞུག་ལ་ཡ་ད་དངུལ་ཕོན་ཆེན་པོ་གི་ད་ཊེ་རན་སེག་ཤན་དཔལ་ལྡན་ཚོགས་གཙོ་ཆགས་བསྡད་ཀྱི་འདུག་བ། སོང་ཙང་འདི་ཚོ་ཐོག་ལ་ཡ་འགོ་བཙུགས་དུས་ཁོ་རང་ནས་བརྟན་པོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱི་གསལ་ནང་གསལ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་སོང་འདིའི་ཐོག་ལ་ཡ་ངེས་པར་དུ་དགོངས་གཞི་གནང་རོགས་གནང་ཞེས་ཞུ་ཡ་ཡིན། སྤྱི་འཐུས་རྫ་ནི་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་མི་ནི་སོ་ཊ་གི་བོད་མིའི་རུབ་སྡོད་ལས་འདི་ལས་འཆར་འདིའི་ཐོག་ལ། ད་ཁ་སང་ད་རེས་ད་ལྟ་ཡིན་ན་ཐེངས་མ་གསུམ་མ་གྲོས་ཚོགས་ནང་ལ་བགྲོ་གླེང་བྱུང་སོང་། ནི་དང་པོ་གཉིས་པ་ལ་ཆ་ཤས་བླངས་མེད། སྐད་བཤད་ཡག་གི་འདོད་པ་བྱུང་མ་སོང་། ད་དེ་དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་འདི་ཡིན་འདི་རེད་བ། སྔོན་མ་ལོ་སྔོན་མ་ལ་གྲོས་ཚོགས་ནང་ལ་སྲིད་སྐྱོང་གི་ངོས་ནས་གསུངས་སོང་བསམ་སོང་། དེ་དུས་ད་ཚོ་གྲོས་ཚོགས་འཐུས་མི་མང་པོ་དགའ་བསུ་ཞུས་སོང་། ཕྱི་ལོགས་ནས་ན་ང་ཚོ་གོ་བསྡུར་བྱུང་ན་དེ་ཚོ་དཔེ་མ་འདྲ་བ་ཅིག་རེད། ཡག་པོ་བྱུང་སོང་ལབ་ནས། ད་མ་ལོང་འདྲ་བོ་རྒྱག་གི་རྒྱག་གི་རྒྱག་གི་ཡོང་དུས་སྒང་ལ་ད་ཡིན་གཅིག་འགྲིག་མ་འགྲིག་ཅིག་སོང་ཡོང་གི་འདུག་གཅིག་དེ་རེད། གཉིས་པའི་ཆ་ནས། ད་ཁ་སང་ནས་འདི་མ་ར་འགོག་རྐྱེན་ལ་མ་སོང་ན་དེ་ཅིག་འཕྲད་ཡག་གི་རྒྱུ་མཚན་འདྲ་བོ་དང་དེ་ལྟ་ཡོང་དུས་སྒང་ལ་ཤེའུ་ཤེའུ་ཅིག་རེད་མི་འདུག་བ། ད་ད་ལྟ་ཕྱི་གསལ་ནང་གསལ་མི་འདུག་ཟེར་ཡ་ཅིག་དེ་ཙམ་ཟིག་རེད། ལས་གཞི་དེ་ད་རྦད་དེ་ཧ་ལམ་འཆར་གཞི་སྒང་གི་འཆར་གཞི་གི་རིམ་པ་དེ་ཧ་ལམ་དཀྱིལ་མ་ལ་སླེབས་ཚར་བསྡད་ཡོད་རེད་ད། གོ་སྒྲིག་དང་གྲ་སྒྲིག་གི་རིམ་པ་དེ། གཅིག་དེ་རེད། གཉིས་པའི་ཆ་ནས་ད་ལྟ་ཉེ་ཆར་ངས་རྗེས་ལ་ད་ཁ་སང་ཁ་ཉིན་གི་གནས་ཚུལ་འདི་བྱུང་བའི་རྗེས་ལ་ངས་ཨ་རིའི་རླུང་འཕྲིན་ཁང་ནས་སྔོན་མ་དེའི་སྐོར་ལ་དྲི་བ་དྲིས་ལན་བྱེད་རྒྱུ་ཅིག་ལྟ་ཡིན། མགོ་ནས་མཇུག་བར་དུ་ལྟ་ཡིན། ཡག་པོ་ཞེ་དྲག་གྲ་སྒྲིག་འདུག་རྦད་དེ་འཆར་གཞི་བྲིས། ཨ་ནི་དེ་ལ་ག་རེ་ཟ་ད་ད་ལྟ་དེ་ད་ལྟ་སྒང་ནས་ཕྱག་བྲིས་བྱེད་དུས་ཅིག་ག་སོང་སོང་། 3D གི་སྒང་ནས་བཟོ། རྦད་དེ་འཆར་གཞི་ཨང་གསར་འདུག་དེ་ཅིག་ལྟ་ཡོང་དུས་སྒང་ལ་ཨ་ཁ་དངོས་གནས་དྲང་ནས་ད་རེས་འདི་ཅིག་ཟ་བ་འདྲ་བོ་དེ་འདྲ་ཡིན་ན་དངོས་གནས་གོ་སྐབས་ཅིག་ཤོར་ས་ར་བསམ་བསམ། དཀའ་ལས་རྒྱབ་རྒྱུ་དེ་ཚོ་ལ་དངོས་གནས་སོ་སོ་ཅིག་འདི་འདྲ་དེ་འདྲ་ཅིག་ཚོར་སོང་། དེ་དུས་སྒང་ལ་ཨ་ནི་ད་སྒང་ནས་འདི་འགྲིག་གི་མི་འདུག་གཅོག་ཆ་བྱེད་མཁན་དེ་ཚོ་རྒྱུ་མཚན་ཞིབ་ཞིབ་མི་འདུག་བསམ་གི་འདུག་ལས་གཞི་ཆེན་པོ་འདི་འདྲ་ཅིག་ལ་དགག་བྱ་རྒྱག་དགོས་དགག་པ་རྒྱག་དགོས་ཡ་གི་རྒྱུ་མཚན་དེ་ནས་མི་འདུག་བསམ་གི་འདུག་ད་དེ་སོ་སོ་ཚོར་བ་ཅིག་ཞུ་ན་བསམ་སོང་། ཨ་ནི་གཉིས་པ་དེ་ལ་གལ་སྲིད་ད་རིང་འདི་མ་འགྲོ་ཡིན་ན། ཨ་ནི་འཕྲལ་དུ་ཨ་ནི་དེ་ཕ་གིའི་གི་ཐག་གཅོད་ཅིག་བྱེད་དགོས་ན་ཅིག་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཡང་མ་ཅིག་བྱས་ནས་ཡང་བསྐྱར་གང་མགྱོགས་མགྱོགས་འདི་རྗེས་མ་ད་ད་རེས་གལ་སྲིད་མ་འགྲོ་ཡིན་ན་འགྲོ་མི་འགྲོ་ད་ལྟ་ཧ་གོ་གི་མི་འདུག་སྟེ། འགྲོ་སོང་ན་རྦད་དེ་ཡག་ཤོས་རེད། མ་འགྲོ་ཡིན་ན་ཨ་ནི་དེ་ཅིག་བྱེད་དགོས་ཡ། འཕྲལ་དུ་འགོ་འཛུགས་བྱེད་དགོས་ཡ་དང་ཕ་གིའི་གི་གཙང་མ་ཟིག་བཟོས་ནས་ཕར་ས་ག་རེ་བྱེད་དགོས་ན་བྱས་ནས་ད་དུང་སྤྱི་པའི་རྩ་དོན་སྒང་ལ་ཕུགས་རྒྱང་རིང་བོ་གི་དོན་དག་ལ་གལ་ཆེན་པོ་རེད་ཟེར། འོ་དེ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་མི་ནི་སོ་ཊའི་གི་བོད་ཀྱི་གྲོང་སྡེ་གི་ལས་གཞི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལ་ཡང་དུས་ཚོད་མང་པོ་ཞེ་པོ་ཅིག་བཏང་གནང་བ་རེད། ད་ད་ལྟ་འདི་མཐའ་མ་ཆགས་ཀྱི་ཡོད་པ་ལ་རེ་བ་ཞུ་གི་ཡོད། ཁ་སང་མི་ནི་སྤྱི་བཏང་གི་ཁ་ཆེན་ ལས་རིམ་ནང་ལ་ཡ་འཛིན་སྐྱོང་བཀའ་ཤག་ངོས་ནས་གསལ་བཤད་ཞུ་དགོས་དེ་ཞུ་གི་ཡིན། དེ་རྗེས་ལ་ལན་དམིགས་བསལ་རྒྱབ་མ་དགོས་ཡ་བྱེད་ཕྱིན་ཞུས་པ་ཡིན་ཏེ། མང་པོ་ཅིག་གིས་དགོངས་ཚུལ་བཏོན་པ་དང་དེ་བྱས་ནས་ལན་ཞུ་དགོས་ཡ་དེ་ག་དེ་ཞུས་པ་ཡིན། ལན་ཞུས་པ་དེའི་ཁྲོད་ནས་ད་ལྟ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཡི་གེ་ཅིག་འབྱོར་ཡོད་རེད། དེའི་ནང་ལོགས་ལ་སྲིད་སྐྱོང་དང་འབྲེལ་བ་ཡོད་པ་ཐད་ཀར་གསུམ་ཆགས་ཀྱི་འདུག་གཅིག་དེ་ཁ་སང་ངས་དྲ་རྒྱའི་ཐོག་ནས་ཚོགས་འདུ་ཚོགས་པ་རེད་ལབ་རེད། ད་དེ་ལས་ཀ་མང་པོ་ཞིག་བྱས་བསྡད་དུས་ངས་གཟའ་སྤེན་པ་ཉི་མ་འཁྲུག་བྱས། དོན་གཅོད་དང་འབྲེལ་ཡོད་ལས་བྱེད་མཉམ་དུ་སྐད་ཆ་བཤད་ཡ་དེ་གཟའ་སྤེན་པ་དགོང་དག་ཡིན་བསམ་བསྡད་ཤག་ད་ག་རེ་ཟེར་ན་དོན་གཅོད་གཟའ་ཉི་མ་དགོང་དག་ཕར་མི་ནི་སོ་ཊ་འགྲོ་གི་ཡིན་ཟེར་ནས་ལབ་པ་རེད། དེ་ཡིན་དུས་གཟའ་སྤེན་པ་ཉིན་མོ་དེ་བཀའ་མོལ་བྱུང་ཤག་བསམ་ནས། ད་བཀའ་མོལ་བྱུང་བ་ཡིན་ན་དྲ་ཐོག་ནས་མ་གཏོགས་བྱུང་ས་མེད་པས་སོང་ཙང་ངས་དེ་ཞུས་པ་རེད། ཡིན་ནའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གཟའ་ཉི་མའི་གི་དགོང་དྲོ་ཆུ་ཚོད་2་ལྷག་ཞིག་ཨ་ནི་ཁོང་ཚོ་ཚོགས་པ་བྱུང་ཤག་ད་ལྟ་འདིའི་ནང་ལ་ད་འདི་ཧ་གོ་མ་སོང་གསུང་ཡ་དེ། བྲིས་དགོས་ཡ་གི་རྒྱུ་མཚན་དེ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་རྒྱུན་ལས་བདུན་དེ་གིས་བྲིས་བཞག་པའི་དེ་གནས་སྟངས་གཅིག་དེ་རེད། གཉིས་པ་དེ་ཨ་ནི་ད་ལྟ་ས་ཡ་6་དང་ཕྱེད་ཀ་ཞིག་ངས་ཁ་སང་ཅིག་ཞུས་པ་རེད། དེ་ས་ཡ་5་དང་ཁྲི་6་རེད་ཤག་ས་ཡ་4་ཅིག་བོད་མིའི་སྒྲིག་འཛུགས་ནས་བྱས། ཨ་ནི་ས་ཡ་1་དང་ཁྲི་6་ཅིག་ཁོ་རང་ཚོ་དངུལ་ཁང་ནས་ཐབས་ཤེས་བྱེད་དགོས་ཡིན་ན་དེ་གའི་ཆ་ཚང་ཅིག་འཆར་གཞི་ཡོད་རེད། འོ་འདི་རེད་ཤག་ཟེར་ནས། ཨ་ནི་གསུམ་པ་དེ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་གྲོང་སྡེ་ལས་གཞི་དང་འབྲེལ་བའི་གི་ཨ་ནི་གྲོང་སྡེ་ལས་གཞི་དང་འབྲེལ་བའི་གི་ད་ཁོང་ཚོས་འགྲེལ་བཤད་བརྒྱབ་པ་གང་ཡིན་ན་མ་གཏོགས་ཅིག་གི་དེ་སྔོན་གྱི་ཚོགས་གཙོ་གིས་འགྲེལ་བཤད་གཞན་པ་ཞིག་བརྒྱབ་སོང་ཟེར་ནས་འགྲེལ་བཤད་གཞན་པ་ག་རེ་བརྒྱབ་ཡོད་མེད་དེ་གསུངས་མི་འདུག་ད་གཞན་པ་ཞིབ་ཕྲ་ནང་འགྲོ་ཡ་གི་འདོད་པ་ཟེར་མཁན་མེད། ག་རེ་ཟེར་ན་ད་ལྟ་འདི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་བསམ་ཚུལ་ད་མི་འདྲ་གཉིས་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ལྟ་དེ་ས་གནས་ནས་ཡི་གེ་མང་པོ་ཅིག་སླེབས་བསྡད་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཡང་བཀའ་ཤག་དང་ས་གནས་ཐུག་བསྡད་མེད་འགྲོ་བསམ་བསམ་འདྲ་བོ་རྣམ་པ་དེ་འདྲའི་མི་ཡོང་ཡག་མེད་པས་སོང་ཙང་དེ་བཀའ་ཤག་དང་ཐུག་བསྡད་པ་དེ་འདྲ་གང་ཡང་མ་རེད། འཛིན་སྐྱོང་གི་ངོས་ནས་ད་ལྟ་བར་དུ་ལས་གཞི་དེ་འདྲས་ཅིག་བྱུང་ན་བསམ་བློ་ཡོད་པ་དང་། ས་གནས་ནས་འགན་འཁྱེར་མཁན་ཚོས་དེ་འདྲའི་ལས་གཞི་སྤེལ་བ་ཅིག་དུས་མཉམ་དུ་འཁེལ་ནས། ཁོ་རང་ཚོའི་ལས་གཞི་འདི་བོད་སྤྱི་པའི་དོན་དག་ཡིན་དུས་ཨ་ནི་དོན་གཅོད་ལས་ཁུངས་ལ་དངུལ་ཡོད་པ་ཡིན་ན་ཨ་ནི་སྔ་གཡར་བྱེད་རོགས་གྱིས་ཞུས་པའི་རྒྱུ་མཚན་ལ་བརྟེན་ནས་རེད། བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་མང་ང་ཅིག་གིས་གྲ་སྒྲིག་མི་འདུག་ཟེར་གསུངས་པ་རེད། ལོ་2་རིང་ག་ལ། འདས་པའི་ལོ་2་རིང་ལ་རྒྱུན་ལས་ད་ལྟ་འདི་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་མི་ནི་སོ་ཊ་ལ་རྒྱུན་ལས་འདི་གའི་འདི་དུས་གཅིག་ལ་ཚང་མ་ལོག་བརྗེ་པོ་ཐེབས་ཀྱི་ཡོད་མ་རེད། ཁོང་ཚོ་50%་ཞིག་བརྗེ་པོ་བརྒྱབ། 50%་ཞིག་གསར་པ་བདམས་འདུག་བྱས་ནས་ཁོ་གཅིག་མུ་མཐུད་ནས་གནས་ཡག་གི་ཆེད་དུ་མི་ནི་སོ་ཊ་གི་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བདམས་སྟངས་འདྲ་བོ་དེ་འདུག་བྱས་ནས་བདམས་ནས་ང་རང་ཚོ་ཚང་མ་ལོག་མཁྱེན་མཁྱེན་པ་རེད། ཚོགས་པ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ག་འདྲ་ཕྱིན་པ་ཡིན་ནའི་ལས་འགན་ག་འདྲ་བྱས་པ་ཡིན་ནའི། ཁོ་རྒྱུན་ལས་གཅིག་ནས་གཅིག་འཕོས་པའི་སྐབས་ལ་ཨ་ནི་རྩིས་སྤྲོད་རྩིས་ལེན་བྱེད་ཡ་དང་གནས་ཚུལ་མཁོ་སྤྲོད་བྱེད་ཡ་ཆ་ཚང་གཅིག་བྱེད་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲས་བྱུང་མེད་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་དེ་མ་འོངས་པ་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དེབ་སྐྱེལ་བྱས་པའི་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་སོ་སོ་སོའི་གི་ལུང་པའི་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ལག་ལེན་བསྟར་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་ད་ཡང་སེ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 ་ཞུ་བ་ཡིན། དེ་གཞིར་བཟུང་བྱས་ནས་ཕྱིན་པ་ཡིན་ན་ང་ཚོ་དཀའ་རྙོག་ཚོ་ཡོང་དགོས་ཡ་ཡོད་མ་རེད། རྩིས་སྤྲོད་རྩིས་ལེན་སྐབས་ལ་ཡག་པོ་བྱས་ནས་བྱུང་ཡོད་པ་ཡིན་ན་ཨ་ནི་དཀའ་རྙོག་དེ་འདྲ་ཡོང་དགོས་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལྟའི་གནས་སྟངས་འདི་ལ་ཡ་འདུག་ཕྱིན་ཆགས་ཡོད་རེད། བཀའ་ཤག་གིས་ཞུ་ཡས་འདི་ད་ལྡབ་འགྱུར་བྱེད་ཡ་མ་གཏོགས་ཅིག་གིས་གསར་པ་ཞིག་གས་ཞུ་ཡ་མེད། གྲ་སྒྲིག་ཚོ་ཡག་པོ་བྱས་ཡོད་རེད་ཟེར་ནས་ཞུ་གི་ཡོད། ད་ད་ལྟ་དཀའ་རྙོག་འདི་ག་རེ་རེད་ཟེར་ན་ཕྱི་གསལ་ནང་གསལ་བྱུང་མ་སོང་ཟེར་གསུང་གི་ཡོད། ད་འདི་ག་ཚོད་བྱུང་ཡོད་དང་མེད་ད་རིང་ང་ཚོ་གྲོས་ཚོགས་འདི་ནས་ཐག་གཅོད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཕྱོགས་གཅིག་གཅིག་གསུང་བསྡད་ཀྱི་རེད། གཞན་པ་འདི་གིས་གཅིག་གསུང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་གས་འདི་ད་ང་ཚོ་ཕྱི་གསལ་ནང་གསལ་ཡོང་དགོས་ཀྱི་རེད་ཟེར་ན་ག་དུས་ཡིན་ནའི་བཀའ་ཤག་གིས་ཞུ་བསྡད་ཀྱི་ཡོད། ཡུལ་ཁྲིམས་དང་མཐུན་པ་ཞིག་བྱེད་དགོས་ཀྱི་རེད་ཟེར་ནས་ལམ་སྟོན་ག་དུས་ཡིན་ནའི་བཀའ་ཤག་གིས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཡིན་པ་ཡིན་ནའི་གནས་སྟངས་ད་ག་རང་ཡིན། བཀའ་ཤག་གི་ངོས་ནས་གལ་སྲིད་གྲོས་ཚོགས་ནས་ད་རིང་བཀའ་འཁྲོལ་གནང་བ་ཡིན་ན་ཨ་ནི་ཕ་གིའི་ས་གནས་ཀྱི་དཀའ་རྙོག་འདི་ཕྱི་གསལ་ནང་གསལ་ཡོང་ཡག་དང་རྒྱུན་ལས་དང་ཊི་བེ་ཊན་གྲོང་རྡལ་གྱི་ལས་གཞི་གི་ལས་ཀ་བྱེད་མཁན་གྱི་བར་ལ་ཡ་ལས་འགན་དབྱེ་བ་ཕྱེ་སྟངས་དང་འདི་ལ་སྟངས་འཛིན་བྱེད་སྟངས། ཨ་ནི་དེའི་སྒང་ལ་ཁ་སང་བཀུར་འོས་སྤྱི་འཐུས་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཕེབས་སོང་། ཨ་ནི་ཁོང་རྣམ་པ་ཚོ་མཉམ་དུ་བཀའ་མོལ་བྱུང་། ཨ་ནི་མ་འོངས་པ་གི་དེ་འདྲའི་གི་སྟངས་འཛིན་བྱེད་ཡག་གི་བརྒྱུད་ལམ་ཅིག་ནང་ལོགས་ལ་ཨ་ནི་ཁྱེད་བཀུར་འོས་སྤྱི་འཐུས་གཉིས་ཀས་ཞུ་བ་ཡིན་ན་ཞུ་ཐུབ་ཡག་གི་གནས་སྟངས་ཡོད་པ་ཅིག་གསུང་གི་འདུག་ཨ་ནི་ཁོ་སྤྱི་པའི་མི་ཡིན་དུས་ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་རེད། ཡང་མ་འོངས་པ་བརྗེ་པོ་ཐེབས་འགྲོ་དུས་ཙམ་པ་གསར་པ་སུ་ཕེབས་ཀྱི་ཡོད་ནའི་ དེ་འདྲའི་གི་ལས་གཞི་ནང་ལོགས་ལ་ཞུགས་ཐུབ་པ་ཡིན་ན་ཕྱི་གསལ་ནང་གསལ་ཡོང་ཡ་ལ་ཕན་གི་རེད། མང་ཚོགས་ནང་ལོགས་ལ་གསལ་བཤད་བྱེད་ཡ་ལ་ཕན་གི་རེད། འདི་གཅིག་ཞུ་ཡ་ཡིན། ད་ད་ལྟ་འདི་དང་འབྲེལ་ནས་ཡང་ད་ང་ཚོ་ཉི་མ་12་13་ཅིག་ཚོགས་ཀྱི་ཡོད་རེད། ད་བཀའ་ཤག་ལ་ཉེས་རྡུང་བཏང་ཡ་དེ་ད་རྫོགས་ཡ་ཟེར་མི་འདུག་ད་ནི་གདུང་སེམས་མཉམ་སྐྱེད་ལ་མཉམ་ཞུགས་བྱེད་ཡ་ཡིན་ཏེ་ཕྱིར་འཐེན་བྱས་པ་ཡིན། བྱེད་དགོས་ཡ་དེ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་འཁྱེར་ཡོང་མཁན་དེ་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་རྒྱུན་ལས་ཀྱི་བསྣམས་ཕེབས་རེད། དེའི་སྐབས་ལ་བཀའ་ཤག་ལ་དྲི་བ་བཏང་ཡ་དང་བཀའ་ཤག་ལ་ཁ་རྡུང་བཏང་ཡ་དང་དེ་འདྲས་མང་པོ་ཅིག་དང་སྤྱི་འཐུས་ནང་ཁུལ་ཕར་ཚུར་གསུངས་བསྡད་ཡ་དང་དེ་འདྲས་རྐྱང་རྐྱང་བྱས་པས་སོང་ཙང་། དེའི་སྔོན་གྱི་གྲོས་ཚོགས་ནང་ལོགས་ལ་གསལ་པོ་ཞུས་པ་ཡིན། ད་རིང་མཉམ་ཞུགས་བྱེད་མ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཡིན། ད་ད་ལྟ་དེ་ལ་ཡིན་པ་ཡིན་ནའི་མུ་མཐུད་ནས་ཡང་བཀའ་ཤག་ལ་ཡ་བཀའ་བཀྱོན་བཏང་ཡ་དང་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཁ་སང་གསུངས་པ་རེད། ཁ་སང་ག་རེ་གསུངས་པ་རེད། ངས་གོ་ཡ་ལ་ཡ། ཁ་སང་ག་རེ་གསུངས་པ་རེད་ཟེར་ན། Tibet Town Project ནང་ལས་ཀ་བྱེད་མཁན་གྱི་མི་འདི་གས་འདི་སྲིད་སྐྱོང་ཨ་མི་རི་ཀ་ལ་ག་པར་འགྲོ་ནས་མཉམ་དུ་འགྲོ་བསྡད་མཁན་དེ་འདྲ་རེད་གསུངས་པ་རེད། ངས་གོ་ཡ་དེ་འདི་གོ་བ་རེད། འདི་རྩ་བ་ཉིད་ནས་མེད་ད་ཟེར་ལབ་ཡིན། མི་དེ་གས་དེ་ང་ཨ་མི་རི་ཀ་ག་པར་འགྲོ་ནས་མཉམ་དུ་ཡོང་བསྡད་མཁན་དེ་འདྲ་མ་རེད་ད་ཟེར་ནས་འདི་ལབ་པ་ཡིན། གཞན་པ་གཅིག་ག་རེ་ལབ་པ་ཡིན་ན། ཁོ་ཚོའི་ནང་ལ་ཇ་ཕོར་པ་གང་བཏུང་མ་མྱོང་ཟེར་ལབ་ཡིན། གཞན་པ་ང་ཚོ་ཚོགས་འདུ་ཚོགས་དུས་ཇ་ཕོར་པ་བཏུང་སྲིད་ཀྱི་རེད་བ། མཉམ་དུ། ང་ཚོས་མི་རེ་རེ་རེ་གི་ནང་ལ་འགྲོ་ཡས་མ་མྱོང་ལ། འགྲོ་ནས་ཇ་བཏུང་བྱས་ཇ་ཕོར་པ་གང་བྱས་བཏུང་མ་མྱོང་ལབ་ཡོད་མ་གཏོགས་ཅིག་གིས། ཨ་ནི་ཇ་ཕོར་པ་གང་བྱས་བཏུང་མ་ཡང་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ནང་ལ་འགྲོ་ནས་ཇ་ཕོར་པ་བཏུང་ཡ་དང་ཕྱི་ལོགས་ལ་ཇ་བཏུང་ཡ་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་པས་སོང་ཙང་དེ་བྱས་མེད་ཟེར་ནས་ཞུས་པ་ཡིན། ཨ་ནི་པར་དེ་འདྲ་བསྟན་གནང་སོང་། པར་དེ་གས་དེ་ད་ལྟ་ངས་Tibet Town Project གི་མི་ལྔ་དེ་སུ་སུ་རེད་ཕྱིན་ལབ་ལབ་ན་ང་ལམ་སང་ལབ་ཡས་མེད། ང་མི་ནི་སོ་ཊ་ལ་ཡོང་པའི་སྐབས་ལ་མཉམ་དུ་ཚོགས་འདུ་ཚོགས་ཡོད་རེད། པར་བརྒྱབ་ཡོད་རེད། མི་མང་ཚོགས་འདུ་ཚོགས་ཡོད་རེད། དེ་རྒྱབ་ཀྱི་རེད་བ། དེ་གིས་ཨ་མི་རི་ཀ་ཡོངས་རྫོགས་ལ་ཁོང་ཚོ་ང་མཉམ་དུ་འགྲོ་བསྡད་པ་དེ་ཁྱབ་ཀྱི་ཡོད་མ་རེད་བ། དེ་ཚོ་ད་སུས་ཀྱིས་ཐོག་མ་ག་རེ་གསུངས་སོང་། འདི་ལ་ལན་ག་རེ་བརྒྱབ་སོང་། ཨ་ནི་ད་ལྟ་ག་རེ་གསུང་དགོས་ཀྱི་འདུག་དེ་གས་དེ་ཐུགས་གཟབ་གནང་བ་ཡིན་ན། ཨ་ནི་ད་ལྟ་བཀའ་མོལ་འདི་གས་དེ་ཡང་བསྐྱར་ཡོང་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཞེས་ནས་འདི་ཞུ་ཡ་ཡིན། དཔང་རྟགས་འདི་ད་ལྟ་བསྟན་གནང་བ་འདི་ང་མི་ནི་སོ་ཊ་འགྲོ་བའི་སྐབས་ལ་པར་རྒྱབ་རྒྱུ་ཅིག་ཏན་ཏན་ཡིན་གྱི་རེད་མ་གཏོགས་ཅིག་གི་ས་གནས་གཞན་པ་ལ་ཁོ་ཚོ་ང་སླེབས་མྱོང་མ་རེད། ད་ས་གནས་གཞན་པ་སླེབས་ཡོད་ན་མེ་ཌི་སོན་ལ་ང་འགྲོ་བའི་སྐབས་ལ་ཁོ་རང་ཚོ་ཐུག་ག་ཡོང་བ་རེད། རྒྱུན་ལས་དང་ཨ་ནི་གྲོང་རྡལ་གྱི་ལས་ཀ་བྱེད་མཁན་ཚོ། དེ་དུས་ཐེངས་མ་དང་པོ་དེ་ཨ་ནི་བོད་མི་སྒྲིག་འཛུགས་ནས་སྔ་འདོན་གཡར་རོགས་གྱིས་ཟེར་ནས་ཞུ་ཡ་དེ་དུས་ཚོད་དེ་རེད། དེ་ཚོ་ལ་པར་རྒྱབ་པ་མ་གཏོགས་ཅིག་གི་གཞན་པ་ཡོད་མ་རེད་ཞེས་ནས། ཨ་ནི་གཟབ་གཟབ་བྱེད་རོགས་གྱིས། ཧམ་པ་མ་བཤད་རོགས་གྱིས། འབོར་ཤོག་མ་བཤད་རོགས་གྱིས། ད་དེ་ཚོ་ང་རང་ཚོ་སོ་ཚང་མ་ལོ་སོ་སོ་སོ་ལ་མཛུབ་གུ་བཙུགས་བྱས་རེད་བ། སུས་ཀྱིས་ག་རེ་བཤད་ཀྱི་འདུག་དེ་དཔྱད་པ་བྱས་ན་ཡག་ཤོས་རེད། ད་མི་གཞན་པ་ལ་ཡང་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་མི་གཞན་པ་ཡིས་སོ་སོ་སོའི་འགན་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་འགན་མ་འཁྱེར་བར་འགྲོ་བསྡད་ཀྱི་ཡོད་མ་རེད་ཟེར་ནས། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་ཟ་བ་ཡིན་ནའི་མ་འོངས་པ་ཡང་བསྐྱར་འཁྱེར་ཡོང་ཆོག་གི་རེད་བ། འཆར་གཞི་ཡག་པོ་བཟོས་ནས། ད་ལྟ་བཀའ་ཤག་གིས་ག་རེ་ཞུ་གི་ཡོད་ཟེར་ན། འདི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ཡིན་ན་ནི་ང་ཚོ་མུ་མཐུད་ནས་འདི་སྒང་ལ་སྐད་ཆ་བཤད་ཡ་དང་ལས་ཀ་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལས་གཞི་ག་འདྲས་ཅིག་སྤེལ་བ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ངོ་བོ་བཟོ་འདྲ་བོ་ཅིག་དང་ནང་ཁུལ་མ་མཐུན་པའི་གི་ངོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ཡིན་ན། བཀའ་ཤག་གིས་ག་ཚོད་བྱེད་དགོས་ཀྱི་ཡོད་མེད་བསམ་བློ་བཏང་ཡ་རེད། ཡིན་ནའི་ད་ལྟའི་འདི་ལས་གཞི་འདི་འགྲོ་མ་ཐུབ་པ་ཡིན་ན་ཕངས་པོ་ཞེ་པོ་ཅིག་བརྩི་གི་ཡོད། ཕངས་པོ་ཞེ་པོ་ཅིག་བརྩི་གི་ཡོད། ཕངས་པོ་བརྩི་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་ནང་བཞིན་གྱི་འགན་འཁྱེར་མཁན་ཡོད་མ་རེད། མི་དེ་ག་དེ་ངས་ཁ་སང་གོང་དུ་ཞུས་པ་ཡིན། ལོ་10་དང་བླངས་བྱེད་ཀྱི་ཡིན་ཟེར་ནས་འགན་འཁྱེར་བསྡད་ཡོད་རེད། སོ་སོ་སོ་ལ་དངུལ་སྐར་མ་གཅིག་གི་ཁེ་བཟང་གི་སྐད་ཆ་ཡོད་མ་རེད། ད་ལྟ་ཁྲིམས་དང་འདི་ཚོའི་འགྲོ་སྟངས་ལ་བལྟས་པ་ཡིན་ན་ཁྲིམས་ཀྱི་སློབ་སྟོན་པ་ཚོས་ཀྱིས་ལབ་ཡོད། Tibet Town Project ཁོ་རང་མ་འོངས་པ་ངོ་བོ་ག་འདྲ་ཆགས་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལོ་གསལ་པོ་བཟོ་དགོས་ཀྱི་རེད། ག་ཚོད་དེ་མི་གཅིག་གཉིས་ཀྱི་ཁེ་ཕན་བཟོ་ཡ་གི་ཆེད་དུ་བཙུགས་བཞག་ཡོད་མ་རེད། ཚང་མ་ལོ་དང་བླངས་ཀྱི་ཆེད་དུ་བོད་སྤྱི་པ་ལ་ཡ་ད་ང་ཚོ་བོད་མི་སྤྱི་ཚོགས་འདི་གཏན་སྡོད་གཞིས་ཆགས་རུབ་སྡོད་གཞིས་ཆགས་ནས་ཁ་འཐོར་འགྲོ་གི་ཡོད་པ། ཕྱི་རྒྱལ་ལ་ཁ་འཐོར་བསྡད་ཡོད་པ་དེ་ཚུར་རུག་རུག་བཟོ་ཐུབ་ཡ་གི་བོད་པའི་སྤྱི་ཚོགས་ཟེར་ཡ་ཅིག་བསྐྲུན་ཐུབ་ཡ་དང་གཞོན་སྐྱེས་ཚོ་མ་འོངས་པའི་བོད་པའི་ད་བོད་མི་ཚད་ལྡན་ཅིག་ཆགས་ཐུབ་ཡ་ལ་ཡ་རེ་བ་རྒྱབ་ཀྱི་ཡོད་རེད། འདི་ནམ་རྒྱུན་རྟག་པར་རེ་ཞིག་དགོས་འདུག་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་མ་གཏོགས་སུ་གཅིག་གིས་དགོས་མི་འདུག་གསུང་གི་ཡོད་མ་རེད་བ། ད་ད་ལྟ་ལས་གཞི་འདི་གལ་སྲིད་ད་ལན་ཟ་བའི་དབང་དུ་བཏང་བ་ཡིན་ན། ག་རེ་གནང་ནས་གྲོས་ཚོགས་ག་དུས་ཡིན་ན་འདི་ཞུ་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ག་རེ་ཐག་གཅོད་པ་ཡིན་ན་འདི་རྣམ་པ་ཚོའི་སྐུ་དབང་ཡོད་རེད། ག་རེ་ཐག་གཅོད་པ་ཡིན་ན་འདི་གཞི་བཟུང་བྱས་ནས་ང་ཚོ་འགྲོ་ཡ་ཡིན། ཡིན་ནའི་ཟ་བ་ཡིན་ན་ད་ཡང་བསྐྱར་བཀའ་ཤག་གི་ལག་པ་འཆང་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ད་ག་སང་ཟ་ཚར་བ་རེད། དེ་ནས་ཕར་འགྲོ་བྱས་མི་ནི་སོ་ཊ་ལ་སྐད་ཆ་བཤད་ཡ་དེ་ནས་གང་ཡང་ལྷག་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད། ཨ་ནི་ བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་འདི་སྒང་ལ་ཡང་འགན་བཞེས་རོགས་གནང་བ་ཡིན་ན། ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་འགན་བཞེས་རོགས་གནང་། ས་གནས་ལས་མོས་མཐུན་ཡོད་པ་ཡིན་ན་འདུག་བྱས། ད་རིང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཡང་བསྐྱར་ཕེབས་པ་ཡིན་ན་ནི་མུ་མཐུད་ནས་འགན་བཞེས་ཆོག་གི་རེད། དེ་མིན་པ་ཡིན་ན་ཁོ་སོ་སོའི་དུས་ཡུན་དེ་རིང་ག་ལ་འགན་བཞེས། གསར་པ་སླེབས་སོང་ན་གསར་པ་གི་དེ་ཚོའི་ནང་ལོགས་ལ་འགན་བཞེས་བྱེད་ཐུབ་པ་ཡིན་ན་ཕྱི་གསལ་ནང་གསལ་ང་ཚོ་བཟོ་ཐུབ་ཀྱི་རེད། རྙོག་དྲ་འདི་ང་ཚོ་རྒྱ་ནག་མཉམ་དུ་ཐུག་བསྡད་ཡོད་མ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སེལ་ཐུབ་ཡས་ཅིག་རེ་བ་རྒྱབ་ཀྱི་ཡོད། སྐད་ཆ་བཤད་ནས་ང་ཚོ་གོ་བརྡ་འཕྲོད་ཡས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན་གནད་དོན་ཕྱི་གསལ་ནང་གསལ་ཡོང་གི་མི་འདུག་གསུངས་རེད། ཕྱི་གསལ་ནང་གསལ་ག་འདྲས་བཟོ་དགོས་རེད། ག་འདྲས་བྱེད་དགོས་ཀྱི་འདུག་འདི་སྐད་ཆ་བཤད་ཡས་རེད། གཉིས་པ་དེ་ལས་གཞི་སྒང་ལ་སྟངས་འཛིན། བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞི་གི་འོག་ལ་ཡོད་དུས་ཙམ་པ་ལ་སྔས་མ་ནས་བོད་རིགས་སྤྱི་མཐུན་ཚོགས་པ་རང་ལ་གནོད་གཞི་མ་འགྲོ་ཡག་གི་ལམ་ཁ་དེ་བཏོན་ནས་Tibet Town Project ཟེར་ཡ་དེ་མི་ནི་སོ་ཊ་གི་མངའ་སྡེ་གི་འོག་ལ་ཡ་དེབ་སྐྱེལ་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་འདི་རྒྱུན་ལས་ཀྱི་སྟངས་འཛིན་གྱི་འོག་ལ་ཡོད་རེད། ད་འདི་རྒྱུན་ལས་ཀྱི་སྟངས་འཛིན་འདང་གི་མེད་ན་ག་འདྲས་འདང་བ་བཟོ་དགོས་ཀྱི་འདུག་འཐུས་ཚང་ག་འདྲས་བཟོ་དགོས་ཀྱི་འདུག་དེ་ང་ཚོ་ད་ལྟ་རྒྱུན་ལས་ཡི་གེ་བཏང་མཁན་བདུན་འདི་གའི་འདི་ལ་ཡ་བཀའ་མོལ་ཞུས་ནས་ཨ་ནི་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་ལས་གཞི་འདི་ལག་བསྟར་མ་བྱེད་སྔོན་ནས་རི་མོ་དང་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ལ་ང་ཚོ་ཕུལ་ཆོག་ར། ཁྲིམས་ཀྱི་གནས་སྟངས་ཡིན་ནའི་རེད། རི་མོ་ཡིན་ནའི་རེད། བྱ་རིམ་ག་འདྲས་ཡིན་ནའི། ད་གལ་ཆེ་ཤོས་དེ་ག་རེ་ཟེར་ན། དེ་ལ་ཡ་ཁང་པ་300ཞིག་སྐད་ཆ་བཤད་ཀྱི་ཡོད། ད་ཀོན་ཌོ་དང་ཚང་མ་སྐད་ཆ་བཤད་པ་ཡིན། ད་250ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། གང་ལྟར་ཁ་སང་སྔས་མ་ང་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ད་ཀོན་ཌོ་དང་ཨ་ནི་རིགས་མི་འདྲ་ཚང་མ་བརྩིས་པ་ཡིན་ན། ད་ལྟ་ས་བཀྲ་དང་ཚང་མ་འདུག་ཁོ་རང་ཚོ་ཨ་རི་ཁྱོན་ཡོངས་ལ་ཞིབ་འཇུག་བྱས་ཤག་དེ་ལ་ཡ་དོ་སྣང་དང་དབྱིངས་དང་ག་འདྲས་ཡོད་ཕྱིན་ནས་ཞིབ་འཇུག་བྱས་བཞག་པའི་སྙན་ཐོ་འདུག་དེ་ཚོའི་ནང་ལོགས་ལ་ད་ལྟ་མི་300ལྷག་ཞིག་གིས་ང་ཚོ་དེ་ལ་ཡ་དོ་སྣང་ཡོད་ཕྱིན་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ལོགས་ཨིན་ཊ་རེ་སི་ཊི་ཡོད་དེ་རེད། ད་གལ་ཆེ་ཤོས་དེ་འདི་རེད། མི་300འདི་གའི་འདི་གི་མཉམ་ཞུགས་ཚད་ལྡན་ཅིག་བྱས་པ་ཡིན་ན་ལས་གཞི་འདི་ལག་བསྟར་འགྲོ་གི་རེད། རེད་བ། མི་300འདི་གི་ཚད་ལྡན་མ་བྱས་པ་ཡིན་ན་ཨ་ནི་བཙོང་ཐུབ་མ་ཐུབ་ལབ་སྐད་ཆ་དེ་ཡོང་གི་ཡོད་རེད། ད་ལྟ་གི་ཨ་མི་རི་ཀའི་གི་རྒྱལ་ནང་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་སྐོར་ལ་གསུང་མཁན་ཡོད་རེད། དེ་ཚོའི་ཚང་མ་ང་ཚོ་གཞི་བཞག་པ་ཐུག་གི་རེད། བྱས་ཙང་ད་ད་རིང་བཀའ་འཁྲོལ་གནང་དང་མ་གནང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེད། ང་ཚོ་ཨུ་ཚུགས་རྒྱག་དགོས་ཡ་གང་ཡང་མེད། ང་ཚོས་ད་ལྟ་བར་དུ་བསམ་བློ་བཏང་བསྡད་དང་ཨ་ནི་ཅིག་དམིགས་ཡུལ་འགྲིག་བསྡད་དེ་བོད་པའི་སྤྱི་ཚོགས་དེ་མ་འོངས་པ་ཧྲ་ཏག་ཏག་ག་འདྲས་བཟོ་དགོས་ཀྱི་འདུག་འཐོར་བསྡད་པ་དེ་གས་དེ་ཚུར་ཧྲ་ཏག་ཏག་ག་འདྲས་བཟོ་དགོས། ད་འདིའི་ལས་གཞི་དང་པོ་ཆགས་དགོས་པ་རེད། ད་འདི་ཡས་ད་ད་རིང་དང་པོ་དེ་ཡག་པོ་ཚར་མ་ཚུགས་ན་ཨ་ནི་གཞན་པ་ལས་ཡོང་ཡ་ཁག་པོ་ཞེ་དྲག་རེད། ད་རིང་དང་པོ་དེ་ཡག་པོ་ཞིག་བྱུང་བ་ཡིན་ན་ཨ་ནི་བོད་པ་མི་འབོར་མང་ང་ཡོད་ས་གི་ས་ཆ་དེ་གས་དེ་ལ་ཡ་ཨ་ནི་མ་འོངས་པ་དེ་འདྲས་ཡོང་ཐུབ་ཡ་གི་རེ་བ་ཞིག་ཡོད་རེད། ཨ་ནི་འདི་དགོངས་པ་ལ་འཇགས་པའི་ཐོག་ནས་ཨ་ནི་ཐུགས་ཐག་གཅོད་གནང་རོགས་གནང་། ག་རེ་ཐུགས་ཐག་གཅོད་པ་ཡིན་ན་ད་ག་རང་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ཐོག་ལ་བགྲོ་གླེང་ཡོངས་སུ་རྫོགས་པ་ཚར་བ་ཡིན། ད་ད་ལྟ་གཅོག་ཆའི་གྲོས་འཆར་ཡིག་ཆ་ཨང་18དེ་ཐོན་གྱི་འདུག་མི་འདུག་དང་པོ་ལྟ་ཡ་ཡིན། ཡིག་ཆ་ཨང་18གཅོག་ཆའི་གྲོས་འཆར་ཨ་སྒོར་འབུམ་ས་ཡ་4། ས་ཡ་4དེ་ལ་ཡ་གཅོག་ཆ་ལ་རྒྱབ་སྐྱོར་གནང་མཁན་ཚོ་དང་པོ་ཕྱག་བརྐྱངས་གནང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཅོག་ཆ་ལ་དགག་པ་གནང་མཁན་ཚོ་ཕྱག་བརྐྱངས་གནང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། མང་མོས་ཀྱི་ཐོག་ནས་གཅོག་ཆ་དེ་ཚར་བ་ཡིན། དེ་ཡིན་དུས་ཙ་ནས་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་ས་ཡ་334 བདུན་འབུམ་ཁྲི་མེད་9750 སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ། དགག་བྱ་ཡོད་པ་ཡིན་ཙང་དགག་བྱ་ཡོད་པ་ཚོ་ཕྱག་བརྐྱངས་རོགས་གནང་། ལའང་རྒྱབ་སྐྱོར་གནང་མཁན་ཚོ་ཕྱག་བརྐྱངས་གནང་རོགས་གནང་། ལའོ། ལའོ། ད་ལྟ་དགག་པ་ཡོད་སོང་རེད་བ། ཨ་ནི་དགག་པ་རྒྱག་མཁན་མི་བཞི་བྱུང་སོང་། དེ་ལ་ཡ་ད་རྒྱབ་སྐྱོར་གནང་མཁན་དེ་ང་སྐད་ཆ་འདྲི་དགོས་རེད། ལའོ་ལའོ། བསྡོམས་འབོར་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་བསྡོམས་འབོར་ས་ཡ་334 བདུན་འབུམ་ཁྲི་མེད་9750 སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་ལ་དགག་བྱ། དགག་བྱ་བྱུང་བ་ཡིན་ཙང་དགག་བྱ་བཞི་བྱས། དེ་ལ་ཡ་ནི་གཅིག་གཉིས། གཅིག་གཉིས་གསུམ་བཞི། མང་རུ་མང་རུ་འགྲོ་ད། གཅིག་ཡ་ཕྱག་ཡག་པོ་བྱས་བརྐྱངས་རོགས་གནང་། གཅིག་གཉིས་གསུམ་བཞི་ ལྔ་དྲུག་བདུན་བརྒྱད། དགག་བྱ་གནང་མཁན་བརྒྱད། རྒྱབ་སྐྱོར་གནང་མཁན་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། མང་མོས་ཀྱི་ཐོག་ནས་དེ་ཐོན་པ་ཡིན། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་དོ་པོ། ཨ་རི་མི་ནི་སོ་ཊའི་བོད་ཀྱི་གྲོང་རྡལ་ཊི་བེཊ་ཊའུན་ལས་འཆར་གྱི་འགན་འཛིན་ལྷ་དབང་ཏཱ་ར་ལགས་དང་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ལྷ་མོ་ལགས་གཉིས་ལ་ཨ་རིའི་VOA་རླུང་འཕྲིན་ཁང་གིས་2024་ཟླ་བ་9་པའི་ཚེས་4་ཉིན་བཅར་འདྲི་དང་ལེན་ཞུས་པའི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་གནང་བར་ཞུ། ད་ང་རང་ཚོ་དེའི་ནང་ལོགས་ལ་ད་འཆར་གཞི་གང་འདྲས་ཞིག་བཀོད་ཡོད་རེད་ཟེར་ན། ད་ང་རང་ཚོ་དེའི་ཐོག་མར་ང་རང་ཚོ་ཁང་པ་དེ་ཡིན་པ་བྱས་རེད་བ། གཟིམ་ཁང་ཡིན་པ་བྱས། འདི་དང་མཉམ་དུ་ང་རང་ཚོ་དགོན་པ་ཡོད་རེད། Spiritual Center། Museum། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྤྱི་ཁང་། Community Center། ག་ཞུ་དགོས་རེད། Cultural School། ཨ་ནི་ཟ་ཁང་། ཨ་ནི་ཚོང་ཁང་། ད་ག་ནང་བཞིན་ཡིག་ཚང་ཁག་བྱས། ཨ་ནི་ང་ཚོ་པརཀ་བྱས་ཡོད་རེད། ཨ་ནི་fitness center། ད་commercial་དེ་ད་ང་རང་ཚོ་མི་ལ་སྤྱི་བཏང་མི་ལ་དགོས་ཡོད་པའི་ཆ་ཚང་ཅིག་ཚང་ཡ་ཅིག་ང་རང་ཚོ་དེ་ནང་བཟོ་གི་ཡོད། ལགས་སོ། དེ་ནས་བསྟན་འཛིན་ལྷ་མོ་ལགས། གལ་ཏེ་ད་ལྟ་ལས་འཆར་འདིའི་ནང་ལ་མཉམ་ཞུགས་གནང་དགོས་ཀྱི་ཡོད་པ་ཡིན་ན། ད་དཔེ་བཞག་ན་ང་ཚོ་བྱང་ཨ་རི་ནང་ཡིན་ན་ས་ཆ་མང་པོ་གི་བོད་པ་ཡོད་རེད། ཁེ་ན་ཌ་གི་བོད་པ་ཡང་ཡོད་རེད། དེ་ཡིན་དུས་ལས་འཆར་འདིའི་ནང་ལ་ད་ཆ་ཤས་བཞེས་དགོས་ཡོད་ན། དཔེ་བཞག་ན་མི་གཅིག་གི་ཁང་པ་དེའི་ནང་གི་ཉོ་དགོས་ཡོད་ན་འདྲ། ཆ་ཤས་བཞེས་དགོས་ཡོད་ན་འདྲ། ག་འདྲས་བྱེད་དགོས་པ་རེད། ད་ང་རང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ང་རང་ཚོ་སར་ཝེ་འདི་ག་འདྲ་རེད་ཟེར་ན། ད་ལྟ་ང་རང་ཚོ་རྣམ་པ་ཚོ་single family home གཟིགས་གནང་མཁན། ཀོན་ཌོ་གཟིགས་གནང་མཁན། ཊའུན་ཧོམ་གཟིགས་གནང་མཁན་ཅིག་ཡོད་རེད་པ། ད་འདི་ང་རང་ཚོ་དེ་ནས་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་ཁང་པ་རང་བཙོང་གི་ཡོད་མ་རེད། ང་རང་ཚོ་ས་ཆ་ཆེན་པོ་ཅིག་ཨེ་ཀར་80་ཅིག་ཡོད་རེད། ད་འདི་ང་རང་ཚོ་ཉོས་ནས་སི་ཊི་ད་ང་རང་ཚོ་འཆར་གཞི་ཅིག་བཀོད། ད་single family home གི་ལོཊ་ག་ཚོད་ཅིག་དགོས་འདུག་ཨ་ནི་ཊའུན་ཧོམ་ག་ཚོད་ཅིག་བཏོན་ཐུབ་པ་འདུག་དེ་གའི་གང་ག་ང་རང་ཚོ་འཆར་གཞི་ཅིག་བཀོད། སིང་གལ་ད་ང་རང་ཚོ་འཆར་གཞི་བཀོད་པ་ནང་བཞིན་ད་ཕ་གིའི་ང་རང་ཚོ་ཕ་གིའི་སི་ཊི་གི་སི་ཊི་པི་ལེ་ནིང་དང་མཉམ་དུ་འབྲེལ་བ་བྱེད་དགོས་བྱེད་ཀྱི་རེད། ཁོ་རང་ཚོ་མཉམ་དུ་བསྟུན་དགོས་བྱེད་ཀྱི་རེད། ཛོ་ནིང་དེ་གའི་ཅེན་ཇི་བྱས་ད་དེ་ནས་མང་པོ་ཅིག་ཡོད་རེད། ད་དེ་གའི་གང་ག་བྱས་ཚར་བའི་རྗེས་ལ་དང་པོ་མི་མང་ལ་ང་ཚོ་ས་ཆ་ཅིག་བཙོང་ཡ་རེད། ས་ཆ་དེ་བཙོང་ཚར་བའི་གཞུག་གུ་ལ་ས་ཆ་དེ་ད་བཙོང་སྟངས་དེ་ག་འདྲ་རེད་ཟེར་ན། ད་ང་རང་ཚོ་ད་ལྟ་ཆ་ལ་first come first serve རེད། ཨ་ནི་ད་ལྟ་ཆ་ལ་ད་ལྟ་ང་རང་ཚོ་ཝ་ཊི་སི་ཨེབ་ནང་ལོགས་ལ་གུ་རུབ་250་ང་དང་མགོ་ནང་230་263་འདུག་ཨ་ནི་ད་ག་ནང་བཞིན་ཁ་སང་ཉེ་ཆར་ངས་པི་རི་ཛེན་ཊེ་ཤན་བྱས། ཨ་ནི་སར་ཝེ་ཉི་མ་གསུམ་བྱས་པ་ཡིན། དེ་དུས་མི་107་ཐོ་རྒྱག་མཁན་ཅིག་བྱུང་སོང་། དེ་བྱེད་དུས་ད་ང་རང་ཚོ་first come first basis བྱས་ནས་འགྲོ་གི་ཡོད། ཡིན་ནའི་དེ་ཞུ་དུས་ཙམ་ཡང་ང་རང་ཚོ་ས་ཆ་དེ་གའི་ཁང་ཨ་ནི་མི་གཞན་དག་ལ་ཡོད་མ་རེད་ཟེར་ལབ་ནས་ཞུ་ཡ་དེ་འདྲ་གང་ཡང་མེད། མི་ག་ཚོད་མང་པོ་ཕེབས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། གང་ལགས་ཟེར་ན་ང་རང་ཚོ་ད་ལྟའི་ས་ཆ་རྒྱ་ཆེ་རུ་བཏང་ཡོད་རེད། ད་ལྟ་ང་ཚོ་ས་ཆ་ཨེ་ཀར་80་ལྟ་རྒྱུ་དེ་གི་འཁྲིས་དེ་ལ་ད་ལྟ་ས་ཆ་མང་པོ་ཅིག་འདུག་དེ་ནས་ང་ཚོ་ཡང་ཕར་ལག་པ་གནང་ས་དང་དེ་གའི་གི་གོ་སྐབས་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་དང་པོ་གཟིགས་དུས་ཙམ་པ་first come first serve basis། ཨ་ནི་ང་རང་ཚོ་ས་ཆ་དེ་ལ་གོང་ག་ཚོད་ལྡན་གྱི་འདུག་ད་ང་རང་ཚོ་equal divide བྱས་བ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་དེ་ང་རང་ཚོ་པོ་རོ་ཕིཊ་བཞག་ནས་བཙོང་གི་ཡོད་མ་རེད། ད་ང་རང་ཚོ་མི་མང་ལ་ག་ཚོད་ཐུབ་ཐུབ་ཕི་ཟི་བལ་བཟོ་ཡ་ཡིན། དེ་ཡིན་དུས་ད་ལྟ་ལྷ་དབང་ལགས་ས་ཆ་ཕལ་ཆེར་ཉོ་ཚར་ཡོད་ན། གཏན་འཁེལ་བྱས་ཟིན་པ་ཡིན་ས་རེད། ས་ཆ་གི་རྒྱ་ཁྱོན་དེ་ག་ཚོད་སུ་ཡོད་ན། ས་ཆ་དེ་80་acres རེད། ད་ས་ཆ་དེ་གནས་ས་དེ་བྷི་ལེན་ལ་རེད། ཡིན་ན་ད་ལྟ་ང་ཚོ་ཉོས་ཚར་རེད་ཞུས་པ་ཡིན་ན་ཉོས་ཚར་ཡོད་མ་རེད། ད་ལྟ་ང་ཚོ་དེ་བཀའ་ཤག་ནས་ང་ཚོ་སྐྱེད་ཀ་མེད་པའི་བུ་ལོན་ཅིག་སྒུག་བསྡད་ཡོད་རེད། སྐུ་ངོ་སྲིད་སྐྱོང་གིས་ནས་ཕྱག་རོགས་གནང་གི་གསུངས་ཡོད་རེད། ད་ལྟ་གྲོས་ཚོགས་ལ་གྲོས་ཚོགས་ད་ཕལ་ཆེར་ད་མགྱོགས་པོ་རང་གྲོས་ཚོགས་ཅིག་འགོ་ཚུགས་ཀྱི་རེད། དེའི་ནང་ལོགས་ལ་བཀའ་འཁྲོལ་ཅིག་ཡོང་གི་རེད། ཏན་ཏན་ཡོང་གི་རེད། ད་ང་རང་ཚོ་ངོས་ནས་ཡིན་ན་རེ་བ་བཟང་པོ་ཡོད། བཀའ་ཤག་ནས་ཡིན་ན་ང་རང་ཚོ་ལ་རྒྱབ་སྐྱོར་རྣམ་པ་དག་པ་ཅིག་ཡོད་རེད། ད་ནང་བཞིན་ས་གནས་དེའི་སྐུ་ངོ་དོན་གཅོད་ཀྱིས་ནས་ང་རང་ཚོ་རྒྱབ་སྐྱོར་རྣམ་པ་དག་པ་ཅིག་ཡོད་རེད། ད་ཕ་གིའི་སྤྱི་འཐུས་རྣམ་པ་ཚོ་ནས་ད་རྒྱབ་སྐྱོར་ཡག་པོ་ཡོད་པའི་ང་རང་རེ་བ་བཟང་པོ་ཡོད། ད་དེ་གའི་གང་ག་བྱུང་སོང་ན་ང་ཚོ་ས་ཆ་དེ་ལ་ཨོ་ཕར་ཅིག་སྤྲད་བྱུང་སོང་ན་དེ་ནས་ང་རང་ཚོ་ཕེ་ཟི་བདུན་པ་དེ་ལ་འགྲོ་དགོས་པ་རེད་ནའོ།